ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་VOA་ནས་ང་ཚོའི་ལས་རིམ་གཟིགས་མཁན་བོད་ཕྱི་ནང་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་རྒྱུ་དང་། ཐེངས་འདིའི་ལས་རིམ་གཙོ་སྐྱོང་ཞུ་མཁན་པ་སངས་སྐྱིད་ཡིན། ད་རིང་གི་ལས་རིམ་ནང་དམངས་གཙོའི་འོས་འདེམས་ཞུས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དེ་ག་རྒྱལ་ས་ཝ་ཤིང་ཊོན་ནང་ཕེབས་ཐོན་དང་བསྟུན་ཏེ། ལས་རིམ་གྱི་ནང་གདན་འདྲེན་ཞུས་ཏེ། གསན་གཟིགས་གནང་མཁན་ཚོའི་དྲི་བ་ལ་བཀའ་ལན་སོགས་ཀྱི་དམིགས་བསལ་གྱི་ལས་རིམ་ཞིག་གོ་སྒྲིག་ཞུ་གི་ཡིན། བགྲོ་གླེང་འགོ་འཛུགས་མ་ཞུས་པའི་གོང་དེ་ལ་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་གཟིགས་རོགས་གནང་། སྐུ་ཁམས་བཟང་། ང་ཚོའི་ཀུན་གླེང་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདིའི་ནང་། ཁ་སང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ལྡི་ལི་གསར་པར་ཨེ་ཤེ་ཡ་ནང་དཔལ་ནཱ་ལེནྡྲའི་སྲོལ་རྒྱུན་ནས་དར་བའི་ནང་ཆོས་ཀྱི་རྒྱལ་ཡོངས་ཚོགས་ཆེན་དབུ་འབྱེད་མཛད་པ་དང་། རང་ལུས་མེར་སྲེག་གི་དོན་རྐྱེན་དང་འབྲེལ་སྲོག་ཐོག་ཉེས་ཆད་ཕོག་མཁན་གྲྭ་བློ་བཟང་དཀོན་མཆོག་དང་སྒྲོལ་མ་སྐྱབས་གཉིས་ཀྱི་ཁྲིམས་ཆད་ཆག་ཡང་གཏོང་དགོས་པའི་འབོད་སྐུལ་མུ་མཐུད་བཞིན་པའི་སྐོར། རྒྱ་ནག་དམར་ཤོག་གི་ཚང་འཛོམས་གྲོས་མོལ་མཇུག་སྒྲིལ་བའི་སྐབས་སུ་དཔལ་འབྱོར་བཅོས་བསྒྱུར་གཏོང་དགོས་པའི་འཆར་གཞི་བཏོན་པའི་སྐོར་སོགས་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཁ་སང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་ཨེ་ཤེ་ཡ་ནང་དཔལ་ནཱ་ལེནྡྲའི་སྲོལ་རྒྱུན་ནས་དར་བའི་ནང་ཆོས་ཀྱི་རྒྱལ་ཡོངས་ཚོགས་ཆེན་དབུ་འབྱེད་མཛད་འདུག་གཟའ་ཕུར་བུའི་ཉིན་ཚོགས་ཆེན་གོ་སྒྲིག་གནང་ཡུལ་ཨིན་དི་ར་གྷན་དྷི་རྒྱལ་ཡོངས་སྒྱུ་རྩལ་བསྟི་གནས་ཀྱི་ཚོགས་གཙོ་ཅིན་མ་ཡ་ཡིས་བོད་ཀྱི་༸གོང་ས་ཏཱ་ལའི་བླ་མ་མཆོག་ནི་འགྲོ་བ་མིའི་རིགས་ཀྱི་ལམ་སྣེ་ཁྲིད་གནང་མཛད་མཁན་ཡིན་པ་མ་ཟད། དཔལ་ནཱ་ལེནྡྲའི་སྲོལ་རྒྱུན་གྱི་ནང་ཆོས་ཉམས་ལེན་མཛད་མཁན་མཚན་ལྡན་ཞིག་ཆགས་ཡོད་ཅེས་བསྔགས་བརྗོད་མཛད་འདུག་མཛད་སྒོའི་སྐུ་མགྲོན་གཙོ་བོ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ད་སྐབས་དཔལ་ནཱ་ལེནྡྲའི་བསྟི་གནས་ནི་གྱང་རོ་ཆགས་ཡོད་ཀྱང་། བསྟི་གནས་ནས་དར་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དང་། ལྷག་པར་ལེགས་སྦྱར་སྐད་ནང་དར་བའི་སྟོན་པའི་བསྟན་པ་རྨད་དུ་བྱུང་བ་དེ་དག་དར་འཕེལ་འགྲོ་བཞིན་ཡོད་སོགས་བཀའ་སྩལ་འདུག་བདུན་ཕྲག་འདིའི་གཟའ་ཉི་མ་ནས་བཟུང་བདུན་ཕྲག་གཅིག་ལྷག་ཙམ་གྱི་རིང་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཉི་ཧོང་དུ་ཚན་རིག་དང་བཟང་སྤྱོད་ཀྱི་བརྗོད་གཞིའི་སྐོར་མང་ཚོགས་ལ་གསུང་བཤད་གནང་རྒྱུའི་ཆེད་དུ་ཆིབས་བསྒྱུར་མཛད་རྒྱུའི་འཆར་གཞི་ཁག་ཅིག་ཡོད་པ་རེད། གྲྭ་བློ་བཟང་དཀོན་མཆོག་དང་སྒྲོལ་མ་སྐྱབས་གཉིས་ལ་སྲོག་ཐོག་ཉེས་ཆད་བཀལ་བ་དེ་ཕྱིར་འཐེན་བྱ་དགོས་པའི་ལས་འགུལ་རིམ་པ་སྤེལ་བཞིན་ཡོད་པ་ནས། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེར་གཏོང་རྒྱུའི་སྙན་ཞུ་ཞིག་ཁ་སང་གཟའ་ཕུར་བུའི་ཉིན་རྒྱ་གར་རྡ་རམ་ས་ལ་ནས་སྦྲག་ཐོག་བརྒྱུད་བཏང་འདུག་བོད་དོན་ལས་འགུལ་བར་མཚོན་ན། རྔ་པ་ཀིརྟི་དགོན་གྱི་གྲྭ་བློ་བཟང་དཀོན་མཆོག་དང་རྔ་པ་མཛོད་དགེ་རྫོང་གི་སྒྲོལ་མ་སྐྱབས་གཉིས་སྲོག་ཐོག་ཉེས་ཆད་ནས་སྐྱོབ་རྒྱུ་ནི་ཛ་དྲག་ངང་སྤེལ་རྒྱུའི་ལས་དོན་ཞིག་ཆགས་ཡོད་པ་རེད། ལོ་འདིའི་ཕྱི་ཟླ་9་པའི་ཚེས་2་བོད་ཀྱི་དམངས་གཙོའི་དུས་ཆེན་ནས་འགོ་བཙུགས་ཏེ། ཟླ་གསུམ་ཙམ་རིང་རྒྱ་གར་རྡ་རམ་ས་ལར་ཡོད་པའི་མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་ཁོང་རྣམ་གཉིས་ཀྱི་ཚེ་སྲོག་སྐྱོབ་རྒྱུའི་སྙན་ཞུར་རྒྱབ་སྐྱོར་བསྩལ་ཡོད་པ་རེད། མི་13000་གིས་རྒྱབ་སྐྱོར་བྱས་པའི་སྙན་ཞུ་དེ་ཁ་སང་གཟའ་ཕུར་བུའི་ཉིན་མདོ་སྨད་དབུས་རྒྱུན་ལས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་བན་ཀི་མུན་གྱི་མཚན་ཐོག་ལ་མེག་ལོ་གྷན་ཇི་སྦྲག་ཐོག་བརྒྱུད་བཏང་ཡོད་པ་རེད། མདོ་སྨད་ཚོགས་པས་ཁོང་རྣམ་གཉིས་ལ་མ་ཉེས་ཁ་གཡོགས་ཀྱིས་ཉེས་འཛུགས་ཕོག་པ་ཞིག་ངོས་འཛིན་བྱས་པ་དང་། ཁྲིམས་ཐག་དེ་ལྟར་བཅད་པར་ཚོགས་པས་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད་པ་རེད། ད་ང་ཚོ་བོད་ནང་གི་གནས་སྟངས་དེ་ཛ་དྲག་རུ་ནས་དྲག་རུ་མ་གཏོགས། ད་ལྟ་འཛམ་བུ་གླིང་ཡིན་ན་འདྲ། རྒྱལ་སྤྱིའི་ཐོག་ལ་ཡིན་ན་འདྲ། དྲང་བདེན་གྱི་གནས་སྟངས་དེ་ད་ལྟ་མུ་མཐུད་ནས་ཡོང་ཐུབ་ཀྱི་ཡོད་པ་མ་རེད། དེ་རྗེས་ནས་ང་ཚོས་ད་འབོད་སྐུལ་ཞུ་ཡ་གཅིག་ལ། ད་དྲང་བདེན། ཨ་ནི་ངེས་པར་དུ་འགྲོ་བ་མིའི་ཐོབ་ཐང་། འགྲོ་བ་མིའི་ཐོབ་ཐང་དང་རང་དབང་གི་ཐོག་ལ་དེ་ལས་ཨ་ནི་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཤུགས་ཆེ་རྒྱག་དགོས་འདུག་ལྷག་པར་དུ་ཨ་ནི་ད་རྔ་བ་ཀིརྟི་དགོན་པའི་གྲྭ་བློ་བཟང་དཀོན་མཆོག་དང་སྒྲོལ་མ་སྐྱབས་གཉིས་དེ་སྲོག་ཐོག་ལས་ཕར་བཞག་ཨ་ནི་ད་མགྱོགས་མྱུར་གྱི་ངང་ནས་ཨ་ནི་བཙོན་གྲོལ་ལ་ཐོབ་དགོས་ཡོད་ཟེར་ཡ་གི་ང་ཚོ་ད་རེས་ཀྱི་མཚན་རྟགས་བསྡུ་རུབ་བྱེད་ཡ་གི་ཨ་ནི་དམིགས་ཡུལ་དང་དགོས་པ་དེ་དེ་ཡིན། དེ་བཞིན་ཕྱི་ཟླ་9་པའི་ནང་རྒྱ་གར་རྡ་རམ་ས་ལར་ཁོང་རྣམ་གཉིས་ཀྱི་སྲོག་སྐྱོབ་རྒྱུའི་དོན་དུ། ཚེ་སྲོག་གི་མཉམ་འབྲེལ་རྒྱལ་ཚོགས་འབོད་པ་ཞེས་པའི་གདུང་སེམས་མཉམ་སྐྱེད་ཀྱི་དགོང་ཚོགས་དང་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་ཡོད་པ་རེད། གཞི་རྒྱ་ཆེ་བའི་ལས་འགུལ་ལ་རྒྱབ་སྐྱོར་གནང་མཁན་མི་མང་པོ་ཕེབས་པ་མ་ཟད། བཀའ་ཟུར་རྔ་པ་ཀིརྟི་རིན་པོ་ཆེ་བློ་བཟང་བསྟན་འཛིན་མཆོག་ཆེད་དུ་མཉམ་ཞུགས་གནང་ཡོད་པ་རེད། རང་ལུས་མེར་སྲེག་གི་ངོ་རྒོལ་དང་འབྲེལ་ཁྲིམས་ཁང་གིས་བསམ་བཞིན་དུ་མི་བསད་པའི་ནག་ཉེས་ཕོག་མཁན་བོད་མི་མང་ཆེ་བས་ཤེས་རྟོགས་ཡོད་པ་ནི་ཁོང་རྣམ་གཉིས་ཡིན་པ་རེད། ཕྱི་ཕྱོགས་བོད་མིར་འབྲེལ་བ་བྱས་པའི་དོགས་གཞིའི་འོག་སོག་རྫོང་གི་བོད་མི་གཞོན་པ་ཐུབ་རྒྱལ་ཟེར་བ་འཛིན་བཟུང་བྱས་ཏེ་ད་ཆ་གར་སོང་མེད་པར་གྱུར་པའི་གསར་དུ་ཐོན་པའི་གནས་ཚུལ་དེ་ཡེ་ཤེས་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བོད་ཀྱི་ནག་ཆུ་ས་ཁུལ་ཁམས་སོག་རྫོང་ཁོངས་སུ་ཡོད་པའི་ཅུང་པ་རྒྱ་ཆེན་ཤང་ནས་ཡིན་པའི་རང་ལོ་27་ལ་སོན་པའི་བོད་མི་ཚོང་པ་ཞིག་ཟླ་བ་འདིའི་ཚེས་11་ཉིན་གྱི་མཚན་མོ་རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་གི་ནང་ནས་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཁོང་གི་མིང་ལ་ཐུབ་བསྟན་རྒྱལ་མཚན་ཟེར་གྱི་ཡོད་པ་དང་། ཁོང་ནི་རྒྱུན་དུ་བོད་མི་རིགས་ཀྱི་ཆེད་དུ་ལ་རྒྱ་ཡོད་མཁན་གྱི་མི་ཞིག་ཡིན་པ་འབྲེལ་ཡོད་མི་སྣ་ཚོས་འགྲེལ་བརྗོད་བྱེད་ཀྱི་འདུག་རྒྱ་གར་ནོར་བུ་གླིང་ཁུལ་ནས་ཡོད་པའི་ཁོང་གི་ཤ་ཉེ་བཀྲ་ཤིས་དབང་འདུས་ལགས་ཀྱིས་འགྲེལ་བརྗོད་བྱས་པ་ལྟར་ན། ད་ལྟའི་ཆར་ཁོང་གང་དུ་ཡོད་མེད་ཤེས་རྟོགས་བྱུང་མེད་པ་དང་། རྒྱ་ནག་གཞུང་གིས་ཀྱང་ཁོང་ག་རེ་བྱས་ནས་འཛིན་བཟུང་བྱས་ཡོད་པའི་སྐོར་ལ་གསལ་བཤད་བྱས་མེད་པ་རེད། འོན་ཀྱང་འབྲེལ་ཡོད་བོད་མི་ཚོས་དེ་ནི་ཆབ་སྲིད་ཀྱི་གནད་དོན་འོག་ནས་འཛིན་བཟུང་བྱས་པ་ཡིན་པའི་དོགས་པ་བྱེད་ཀྱི་ཡོད་འདུག་ད་ཕར་ཚུར་གྲོང་པ་དང་འདི་ཚོ་གི་སྤྱི་དང་ཕྱི་ལོགས་ལ་ཕར་འབྲེལ་བ་ཡོད་ཡ་དང་ཨ་ནི་ཅིག་གནས་ཚུལ་འདྲ་བོ་ཕར་སྤྲད་ཡིན་གྱི་རེད་འདྲ་བོ། ད་ཁོང་ཚོ་གི་དོགས་པ་འདྲ་བོ་དེ་འདྲ་བྱས་འདུག་ལབ་སོང་། ཨེ་འདྲ་འདྲ་བོ་བྱས་ནས་དེ་འདྲ་བྱས་ནས་ཟིན་ཡོང་གི་རེད་འདྲ་བོ་ཅིག་བཤད་བསྡད་འདུག་ལབ་སོང་གྲོང་པ་དེ་ཚོ་གིས། ཁོང་གིས་མུ་མཐུད་ནས་བརྗོད་པ་ལྟར་ན། བར་སྐབས་ནས་ས་ཁུལ་དེར་རྒྱ་ནག་གཞུང་གི་ཉེན་རྟོག་པས་དམ་དྲག་ཆེན་པོ་བྱེད་ཀྱི་ཡོད་པ་རེད། ཁ་ཉིན་ད་ལྟ་ཟླ་གཉིས་ཙམ་སྔོན་དག་ནས་དབུ་ཆུ་ཟེར་ཡ་ཅིག་ཆུ་ཅིག་འདུག་དེ་སྒང་དེ་ནས་ཟམ་པ་ཅིག་ཡོད་རེད། དེ་འདྲ་དེ་ནས་ཡར་ལྷ་ས་ནག་ཆུ་འདྲ་བོ་ཡོང་དགོས་ན་འདྲ་ཆབ་མདོ་འདྲ་བོ་ཡོང་དགོས་ན་དེ་ནས་ཡར་ཡོང་དགོས་ཡོད་ར། དེ་ཟམ་པ་སྒང་ནས་ཀྲུང་ཡན་འདྲ་བོ་བསྡད་ནས་ཨ་ནི་མི་ཚང་མ་ཡར་མར་འགྲོ་མཁན་ཚང་མ་ལ་ལུས་བཤེར་འདྲ་བོ་བྱེད་ཡ་དང་ཨ་ནི་ཡར་འགྲོ་དུས་ཁོང་ཚོ་བསྡད་ས་ནས་གཅིག་གཏུག་མར་འགྲོ་དུས་གཏུག་འདྲ་བོ་ཨེ་འདྲ་བྱེད་དགོས་ཡ་དང་དམ་དྲག་ཞེ་པོ་ཅིག་བྱེད་ཀྱི་འདུག་ལགས། ནག་ཆུའི་ཤར་ཕྱོགས་རྫོང་གསུམ་ཟེར་བ་སོག་རྫོང་དང་འབྲི་རུ་རྫོང་། སྦྲ་ཆེན་རྫོང་གསུམ་ནང་སྔར་ནས་རྒྱ་ནག་གཞུང་གིས་དམིགས་བསལ་གྱི་དམ་དྲག་ཆེན་པོ་བྱེད་ཀྱི་ཡོད་པ་དང་། ཉེ་བའི་ཆར་གནས་ཚུལ་ཐོན་པ་ལྟར་ན། དེང་སྐབས་ས་གནས་དེ་ནས་མི་རྣམས་བོད་ཀྱི་རྒྱལ་ས་ལྷ་ས་ལ་འགྲོ་དུས་དམིགས་བསལ་གྱི་དོ་དམ་དང་ལྟ་རྟོག་ནན་པོ་བྱེད་ཀྱི་ཡོད་པ་རེད། དེ་རིང་ཧྥི་ལི་པིན་སི་དབུས་ཕྱོགས་སུ་མཚོ་རླུང་གིས་གཏོར་བཤིག་ཆེན་པོ་བརྒྱབ་སྟེ་བདུན་ཕྲག་གཅིག་སོང་བའི་མཚམས་སུ་ཨ་མི་རི་ཀའི་དམག་དཔུང་གིས་རོགས་རམ་ཛ་དྲག་ཆེན་པོའི་ཐོག་སྤེལ་བཞིན་པ་རེད། ཧྥི་ལི་པིན་སིའི་སྲིད་འཛིན་བེ་ནིག་ནོ་ཨ་ཁི་ནོ་ལ་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ཐུགས་གསོའི་ཕྱག་བྲིས་གནང་བ་དང་། ཏཱ་ལའི་བླ་མའི་དགེ་རྩས་རོགས་རམ་ཞལ་འདེབས་གནང་ཡོད་པ་རེད། དེའི་སྐོར་གྱི་གནས་ཚུལ་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཧྥི་ལི་པིན་ནང་གི་དྲག་ཆར་རླུང་འཚུབ་ཀྱི་གནོད་འཚེ་དེ་ནི་ཚོད་དཔག་བྱས་པ་ལས་ཀྱང་ཤིན་ཏུ་གཏོར་ཚབས་ཆེ་བ་ཞིག་ཏུ་གྱུར་ཡོད་པར་བརྟེན། ཨ་མི་རི་ཀའི་འཕྲལ་སྒྲུབ་དམག་གིས་གནོད་འཚེ་ཕོག་ཡུལ་དུ་རོགས་རམ་གྱི་ལས་དོན་ཁག་ཛ་དྲག་ཆེན་པོའི་ཐོག་ནས་གཉེར་བཞིན་ཡོད་པ་མ་ཟད། ཨ་རིའི་སྲུང་སྐྱོབ་ལས་ཁུངས་ཀྱིས་ཀྱང་ས་ཁུལ་ནང་ཡོད་པའི་ཨ་རིའི་དམག་དཔུང་གི་དངོས་ཟོག་ཁག་གནོད་འཚེ་ཕོག་ཡུལ་དུ་སྐྱེལ་འདྲེན་མྱུར་པོར་བྱེད་བཅུག་གི་ཡོད་པ་རེད། དེ་ཡང་ཨ་རིའི་སྲུང་སྐྱོབ་ལས་ཁུངས་ཀྱི་མགྲིན་ཚབ་པ་ཇོ་ཇི་ལི་ཏྲ་ཡིས། Our priority for supplying aid is potable water, food, shelter, ང་ཚོའི་རོགས་རམ་གྱི་ལས་དོན་གལ་ཆེ་ཤོས་དེ་ནི་འཐུང་ཆུ་དང་བཟའ་བཅའ། དེ་བཞིན་འཕྲལ་སེལ་གྱི་སྡོད་ཁང་མཁོ་སྤྲོད་དང་སྨན་བཅོས་ཀྱི་དགོས་མཁོ་ཁག་སྐྱེལ་འདྲེན་བྱ་རྒྱུ་དེ་རེད། ད་བར་བྱུང་མྱོང་མེད་པའི་དྲག་ཆར་རླུང་འཚུབ་འདིས་གཞུང་ལམ་ཁག་གཏོར་བཤིག་བཏང་ནས། གནོད་འཚེ་ཕོག་ཡུལ་ས་ཁུལ་གྱི་ནང་རོགས་རམ་ཁག་དུས་ཐོག་ཏུ་སྐྱེལ་འདྲེན་བྱེད་ཐུབ་ཀྱི་མེད་པར་བརྟེན། བཟའ་བཅའ་དང་འཐུང་ཆུ་སོགས་ཀྱི་རོགས་རམ་ཁག་ནི་མཁའ་ཐོག་ནས་དབོར་འདྲེན་བྱེད་དགོས་པ་ཞིག་ཆགས་ཏེ། ཨ་རིའི་སྲུང་སྐྱོབ་དྲུང་ཆེ་མཆོག་གིས་གནམ་གྲུ་མང་པོ་ཡོད་པའི་མཚོ་དམག་གྲུ་གཟིངས་ཇོར་ཇི་ཝ་ཤིང་ཏོན་ཧྥི་ལི་པིན་དུ་རོགས་རམ་གྱི་ལས་དོན་བྱེད་དུ་མངགས་གཏོང་གནང་ཡོད་པ་དང་། གྲུ་འདིའི་ནང་ཐད་འཕུར་གནམ་གྲུ་11་དང་། སྨན་བཅོས་བྱེད་སའི་མཐུན་རྐྱེན་ཁག་ཡོད་པ་མ་ཟད། འཐུང་ཆུ་གཙང་མ་ཧ་ཅང་གི་མང་པོ་མཁོ་སྤྲོད་བྱེད་ཀྱི་ཡོད་པ་རེད། ད་རེས་ཧྥི་ལི་པིན་ནང་དྲག་ཆར་རླུང་འཚུབ་ཀྱི་གནོད་འཚེ་ཚབས་ཆེ་ཤོས་ཕོག་ཡུལ་ཞིག་ནི། ལེ་ཏི་མཚོ་གླིང་གི་ཏཱ་པན་ས་ཁུལ་ཡིན་ཞིང་། རང་བྱུང་གནོད་འཚེ་དེས་ས་ཁུལ་དེའི་ནང་མི་མང་པོར་སྲོག་སྐྱོན་དང་གཏོར་བཤིག་ཧ་ཅང་གི་ཆེན་པོ་ཞིག་བཟོས་ཡོད་པ་རེད། དེ་ཡང་ཏཱ་པན་ས་ཁུལ་གྱི་སྤྱི་ཁྱབ་ཀྱིས་གསར་འགོད་པར་གནས་ཚུལ་འགྲེལ་བརྗོད་བྱེད་སྐབས། No, I was so saddened that this super typhoon entirely hit བཟའ་བཅའི་ཐད་སེམས་ཁྲལ་ཧ་ཅང་གི་ཆེན་པོ་ཞིག་ཡོང་གི་འདུག་ད་ལྟ་ང་ཚོར་བཟའ་བཅའ་མེད་པར་གྱུར་ཡོད་པར་བརྟེན། ངས་འཛམ་གླིང་གི་རྒྱལ་ཁབ་ཡོངས་ལ་ང་ཚོར་བཟའ་བཅའི་རོགས་རམ་ཁག་ཁ་ཚ་དགོས་གཏུག་ཏུ་གནང་རོགས་གནང་ཞུ་རྒྱུ་ཡིན། ཧྥི་ལི་པིན་གྱི་རང་བྱུང་གནོད་འཚེ་འདིར་རྒྱལ་ཁབ་མང་པོས་ཨ་སྒོར་ས་ཡ་མང་པོའི་རོགས་རམ་སྤྲོད་ཀྱི་ཡོད་ཀྱང་། འཛམ་གླིང་ནང་གི་དཔལ་འབྱོར་ཆེ་ཤོས་ཨང་གཉིས་པ་རྒྱ་ནག་གིས་ཨ་སྒོར་འབུམ་གཉིས་ཙམ་གྱི་རོགས་རམ་ལས་སྤྲད་མེད་པ་རེད། རྒྱ་ནག་དམར་ཤོག་ཚོགས་པའི་སྐབས་གསུམ་པའི་ཚང་འཛོམས་གྲོས་མོལ་དེ་མཇུག་བསྒྲིལ་བའི་རྗེས་སུ། མི་མང་ཆེ་བས་ད་རེས་ཀྱི་ཚོགས་འདུ་འདིའི་ཐོག་མི་ཚོས་རེ་བ་དང་འབོད་སྐུལ་བྱས་པ་ལྟ་བུའི་བསྒྱུར་བཅོས་ཀྱི་སྲིད་ཇུས་གསར་པ་ཞིག་གཏན་འཁེལ་བྱེད་ཐུབ་མེད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་ཀྱང་། ཉམས་ཞིབ་པ་ཁག་ཅིག་གིས་དཔལ་འབྱོར་བསྒྱུར་བཅོས་ཀྱི་འཆར་གཞི་དེ་དུས་ཚོད་ངེས་ཅན་ཕྱིན་པའི་རྗེས་ལ་མ་གཏོགས་དོན་སྙིང་ལྡན་མིན་ཤེས་ཁག་པོ་ཡིན་པ་ཤེས་ཀྱི་ཡོད་པ་རེད། གནས་ཚུལ་ཞིབ་ཕྲ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། དམར་ཤོག་གི་གལ་ཆེའི་ཚོགས་འདུ་དེ་མཇུག་བསྒྲིལ་བའི་སྐབས་ལ། ཚོགས་འདུ་དེའི་ནང་དོན་དངོས་ཐག་གཅོད་གང་བྱུང་ཡོད་པ་ནི། ཚོགས་ཁང་ཕྱི་ལ་ཡོད་པའི་པེ་ཅིན་ཁྲོམ་གཞུང་ལྟར་དུ་ཞག་གིས་བསྒྲིབས་ནས་གསལ་པོ་ཞིག་མཐོང་ཡག་མེད་པ་རེད། 比如说现在的住房问题，你像很 པེ་ཅིན་ཁྲོམ་གཞུང་ལ་ཡོད་པའི་བུད་མེད་འདིས། ང་ཚོ་དེང་སང་པེ་ཅིན་དུ་སྡོད་ཁང་གི་གོང་ཆེ་དྲགས་ནས་བསྡད་ཐབས་མེད་པ་ཆགས་ཡོད་པས། མི་མང་གི་དོན་དངོས་དཀའ་ངལ་དེ་ཚོའི་ཐད་ལ་ཚང་འཛོམས་གྲོས་ཚོགས་གསུམ་པའི་ནང་དོ་སྣང་བྱུང་ཡོད་པའི་རེ་བ་ཡོད་ཅེས་བརྗོད་འདུག 我并不希望的话谈很多很大的这个东西政策。 ང་ཚོས་ཆབ་སྲིད་ཀྱི་སྐད་ཆ་ཆེན་པོ་དེ་ཚོར་དོ་སྣང་བྱེད་ཀྱི་མེད། གཙོ་བོ་དེ་ནི་བཤད་པ་རྣམས་ལག་ལེན་ཐོག་འཁྱོལ་ཡག་དེར་གཙོ་བོ་ལྟ་དགོས་ཀྱི་རེད་ཅེས་བརྗོད་འདུག་ཉམས་ཞིབ་པ་མང་པོས་དེའི་སྔོན་ནས་ཚོགས་འདུ་འདིའི་རིང་ལ་ཆབ་སྲིད་ཀྱི་བསྒྱུར་བཅོས་བྱེད་རྒྱུའི་རེ་བ་མེད་ན་ཡང་། དཔལ་འབྱོར་གནད་དོན་ཐད་ལ་འགྱུར་ལྡོག་ཆེན་པོ་ཞིག་གཏང་རྒྱུའི་རེ་བ་བྱས་ཡོད་ན་ཡང་། ད་ལྟ་ཕྱི་ལ་བཏོན་པའི་ཚོགས་འདུའི་གསལ་བསྒྲགས་ནང་གསལ་པོ་གང་ཡང་མེད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་འདུག་འོན་ཀྱང་ཉམས་ཞིབ་པ་གཞན་ཁག་ཅིག་གིས་ལྟ་ཚུལ་དེ་ཚོར་མོས་མཐུན་བྱེད་ཀྱི་མེད་པ་སྟེ། 从改革的这个角度来看，人们就期待着 མི་མང་པོས་རྒྱ་ནག་གཞུང་གིས་བསྒྱུར་བཅོས་ལམ་དུ་མདུན་མཆོང་ཆེན་པོ་ཞིག་བྱེད་རྒྱུའི་རེ་བ་བྱེད་ཀྱི་ཡོད་ན་ཡང་། རྒྱ་ནག་ནང་གི་གནད་དོན་ཚང་མ་ནི་རིམ་བཞིན་གོམ་པ་རེ་རེ་བྱས་ནས་སྤོས་ན་མ་གཏོགས་ཡོང་ཡག་ཡོད་མ་རེད་ཅེས་བརྗོད་འདུག་ད་རེས་ཀྱི་ཚོགས་འདུ་འདིའི་སར་གསལ་པོ་ཐག་གཅོད་བྱས་ཡོད་པའི་གནས་ཚུལ་གཅིག་ནི། རྒྱ་ནག་དམར་ཤོག་གི་དབུས་གཞུང་ནང་རྒྱལ་ཁབ་བདེ་འཇགས་ཨུ་ཡོན་ལྷན་ཁང་ཟེར་བ་ཞིག་གསར་འཛུགས་བྱེད་རྒྱུ་ཡིན་པ་དེ་རེད། ཨ་མི་རི་ཀ་སོགས་པའི་ཡར་ཐོན་རྒྱལ་ཁབ་ཁག་ཚོའི་ནང་ལ་ཡང་དེ་དང་འདྲ་བའི་ལས་ཁུངས་ཡོད་རུང་། ཨ་རི་སོགས་ནང་བདེ་འཇགས་ལས་དོན་ལྷན་ཁང་འདི་ནི་རྒྱལ་ཁབ་ཕྱི་ལ་དམིགས་པ་ཞིག་ཡིན་པ་ལས། རྒྱལ་ནང་དང་འབྲེལ་བ་ཧ་ལམ་མེད་པ་ཞིག་ཡིན་ན་ཡང་། མི་མང་ཆེ་བས་ཚོད་དཔག་བྱས་ན། རྒྱ་ནག་ནང་ལས་ཁུངས་དེ་ནི་རྒྱ་ནག་གི་རྒྱལ་ནང་གི་བདེ་འཇགས་ཆེད་དུ་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་ལ། ཁ་སང་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་ཀྱང་དེར་ཧ་ལམ་མོས་མཐུན་བྱས་འདུག། 毫无疑问，中国设立国家安全委员会。 རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་དེས། རྒྱ་ནག་གཞུང་གི་བདེ་འཇགས་ལས་དོན་ལྷན་ཁང་དེ་འདྲ་ཞིག་བཙུགས་པ་དེས། འཇིགས་སྐུལ་རིང་ལུགས་པ་ཚོ་དངངས་སྐྲག་སྐྱེས་ཡོད་པ་དང་། ཁ་བྲལ་རིང་ལུགས་པ་ཚོ་དངངས་སྐྲག་སྐྱེས་ཡོད། ཆོས་ལུགས་ཐལ་སྐྱོད་པ་ཚོ་དངངས་སྐྲག་སྐྱེ་དགོས་ཆགས་ཡོད་རེད་ཅེས་བརྗོད་འདུག། 威胁和破坏。 ཟླ་བ་འདིའི་ཕྱི་ཚེས་13་གཟའ་ལྷག་པའི་ཉིན། རྒྱ་ནག་གི་ལྷོ་ནུབ་ཞིང་ཆེན་ཞིག་གི་ནང་དུ་དམག་སྟོབས་ཆེ་བའི་རྒྱ་གར་དང་རྒྱ་ནག་གི་དམག་མི་ཕན་ཚུན་གྱེན་ལངས་གདོང་ལེན་གྱི་སྦྱོང་བརྡར་ཞིག་མཇུག་སྒྲིལ་བྱས་འདུག། ལྷོ་ནུབ་ཞིང་ཆེན་ཁྲིན་ཏུའུ་རུ་དམག་སྦྱོང་དེ་བྱས་ཏེ། རྒྱ་དཀར་ནག་གི་འགན་འབྲེལ་ཟབ་ཏུ་གཏོང་རྒྱུའི་དམིགས་ཡུལ་བཟུང་ཡོད་པ་རེད། རྒྱ་གར་གྱི་དམག་སྤྱི་གཞོན་པ་ཞིག་གིས་མཉམ་འབྲེལ་བྱས་པ་དེས། ཡུལ་གྲུ་གཉིས་དབར་གོ་རྟོགས་དང་བསམ་ཤེས་སྔར་ལྷག་གོང་འཕེལ་གཏོང་ངེས་རེད་ཅེས་གསུངས་འདུག། དམག་སྦྱོང་དེའི་ནང་རྒྱ་གར་དང་རྒྱ་ནག་ནས་ཁྱོན་བསྡོམས་དམག་མི་160་ཙམ་གྱིས་མཉམ་ཞུགས་བྱས། དེའི་ཐད་རྒྱ་ནག་གི་དམག་སྤྱི་གཞོན་པ་ཞིག་གིས། དམག་མི་ཚོའི་ཁྲོད་ལ་སྐད་སྒྱུར་མེད་ཀྱང་། ལག་བརྡ་དང་ཕན་ཚུན་གོ་རྟོགས་བརྒྱུད། དམག་རྩལ་སྦྱོང་སྟེ་མཉམ་ལས་ཞེ་དྲག་བསྒྲུབས་ཡོད་ཅེས་གསུངས་འདུག། དེ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་སའི་གོ་ལའི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་གལ་ཆེན་ཞིག་ཕོ་ལན་རུ་འཚོགས་བཞིན་པ་དང་། ཚོགས་འདུར་རྒྱ་གར་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁོར་ཡུག་ཚན་པའི་སྐུ་ཚབ་ཕེབས་འདུག། རྒྱལ་ཁབ་200་ཙམ་དང་ཚོགས་པ་ཆེ་ཁག་གི་འཐུས་མི་ཕེབས་པའི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་ཐེངས་19་པ་དེ་གྲོང་ཁྱེར་ཝར་སོ་རུ་ཟླ་བ་འདིའི་ཚེས་11་ནས་22་བར་འཚོགས་བཞིན་པ་དང་། སྒྲིག་འཛུགས་ཀྱི་ཕྱི་དྲིལ་ཁོར་ཡུག་ཚན་པའི་ལས་བྱེད་འཇིགས་མེད་ནོར་བུ་དང་ཛམ་ལྷ་བསྟན་པ་རྒྱལ་མཚན་གྱིས་གཞུང་གི་སྲིད་བྱུས་ཐོག་ནས་བོད་ཀྱི་ཁོར་ཡུག་གཏོར་སྐྱོན་དང་། སྲོལ་རྒྱུན་བོད་ཀྱི་འབྲོག་སྡེའི་འཚོ་བ་བཙན་དབང་ཐོག་མེད་པ་བཟོ་བཞིན་པ་སོགས་ཀྱི་སྐོར་གླེང་སློང་གནང་ཡོད་པ་དང་། གསར་འགོད་པར་ལན་འདེབས་གནང་འདུག། ལྷན་ཚོགས་འདི་ནི་མཉམ་འབྲེལ་རྒྱལ་ཚོགས་ཀྱིས་95་ལོར་ཐོག་མར་བཙུགས་པ་དང་། ཕྱི་ལོ་2009་ལོ་དང་2012་ལོའི་ལྷན་ཚོགས་སོ་སོར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་རྣམས་ཕེབས་ཡོད་པ་རེད། མཚམས་འདི་ནས་ང་ཚོའི་ཀུན་གླེང་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར། རྒྱུན་དུ་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་དང་ང་ཚོའི་བདུན་རེའི་དམིགས་བསལ་ལེ་ཚན་རྣམས་རླུང་འཕྲིན་ཐོག་ནས་གསན་རོགས་གནང་། ཡང་རླུང་འཕྲིན་དང་དྲ་བརྙན་ལས་རིམ་དེ་བཞིན་བརྙན་འཕྲིན་ལས་རིམ་རྣམས་ང་ཚོའི་དྲ་ཚིགས་www.voatibetan.com་ཐོག་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། དེ་རིང་གི་ང་ཚོའི་གྲོས་གླེང་ལས་རིམ་འདིའི་ནང་བཙན་བྱོལ་བོད་མིའི་དབུས་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་མི་རི་ཀའི་ནང་ཕེབས་ཐོན་དང་སྐབས་བསྟུན་ཏེ་དམིགས་བསལ་གྱི་བཅར་འདྲི་ཞུས་པའི་ལས་རིམ་ཞིག་གོ་སྒྲིག་ཞུས་ཡོད། བྱས་ཙང་ད་ལྟ་ང་ཚོ་གྲོས་གླེང་གི་ལས་རིམ་དངོས་སུ་འགོ་འཛུགས་ཞུ་གི་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དེ་རིང་ཨ་རི་ནང་ཕེབས་པ་དང་བསྟུན་ནས་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནང་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། པ་སངས་དབྱངས་སྐྱིད་ལགས། ལགས་སོ། དང་པོ་དེ་ལ་ད་ད་རིང་ཐེངས་འདིའི་གི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ལ་སོགས་པ་དང་ད་ག་ནང་བཞིན་རྒྱལ་ས་ཝ་ཤིང་ཊོན་ནང་གི་ཕེབས་དོན་གཙོ་བོ་དེ་ག་རེ་ཡིན་ན། རེད། ད་དུས་རྒྱུན་དུ་ནི་རྒྱལ་ཁབ་ག་པར་བཅར་བ་ཡིན་ན་ཡང་ང་ཚོ་བཀའ་ཤག་ཐོག་ནས་གཅིག་གཞུང་ནང་ལ་ཡོད་པའི་གཞུང་འབྲེལ་མི་སྣ་ཁག་དེ་ནས་གྲོས་ཚོགས་ནང་ལ་ཡོད་པའི་མི་སྣ་ཁག་མཇལ་འཕྲད་བྱེད་ཡ་བྱས། དེ་ནས་མཁས་དབང་ཁག་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བྱས། དེ་ནས་གསར་འགོད་པ་གསར་འགྱུར་བརྒྱུད་ལམ་ཁག་འབྲེལ་བ་བྱེད་ཡ། དེ་ནས་ལྔ་པ་དེ་ད་དཔལ་འབྱོར་དང་ནི་རེད་རོགས་རམ་བཟོ་འདྲ་པོ་ཅིག་དེ་གའི་འབོད་སྐུལ་ཞུ་ཡ། ད་འདི་ལྔ་དེ་རེད། ད་ལས་ད་གཞི་རྩའི་ཨ་རི་གཙོས་པའི་ལུང་པ་ག་པར་ཕྱིན་པ་ཡིན་ན་གཞུང་ནང་ལ་ང་ཚོ་སུ་སུ་མཇལ་འཕྲད་བྱེད་ཀྱི་ཡོད་མེད་དེ་ཞུ་གི་ཡོད་མ་རེད། གང་ཟེར་ཁོ་རང་ཚོ་གསང་བ་ཉར་རོགས་གྱིས་བྱས་བྱས་ཡིན་ནའི་རྒྱབ་སྐྱོར་ཡོད། སེམས་འཚབ་ཡོད། ཨ་ནི་བསམ་ཚུལ་བརྗེ་ལེན་དེ་བྱེད་ཀྱི་ཡོད་རེད། ད་གྲོས་ཚོགས་ནང་ཆ་བཞག་པ་ཡིན་པ་ཡིན་ན་ད་ལའི་གྲོས་ཚོགས་གོང་མ་གི་ཚོགས་གཙོ་ཧེ་རི་རིད་ཁོ་རང་རང་མཇལ་བྱུང་སོང་། འདི་སྔོན་ལ་གྲོས་ཚོགས་འོག་མ་གི་ཚོགས་གཙོ་ཇོན་བེ་ནར། འདི་གོང་མའི་ཚོགས་གཙོ་ནན་སི་པེ་ལོ་སི་གཙོས་པའི་ད་ཨ་རི་ནང་ལ་ད་ཕལ་ཆེར་གྲོས་ཚོགས་ནང་ལ་གནད་ཡོད་མི་སྣ་མང་ཆེ་ད་ཕལ་ཆེར་མཇལ་གོ་སྐབས་བྱུང་སོང་། དེ་ནས་ད་གཞུང་འབྲེལ་མ་ཡིན་པའི་འདི་ཐོག་ནས་ཧར་ཝརཌ་མཐོ་སློབ་གཙོས་པའི་ཨ་ནི་ཡང་ཝ་ཤིང་ཊོན་ཌི་སི་ནང་ལ་མཁས་པ་ཁག་དང་སྔོན་མ་བོད་དོན་སྒང་ཕྱག་ལས་གནང་མྱོང་མཁན་བྱས། གསར་འགྱུར་བརྒྱུད་ལམ་ཁག་ནས་གཟིགས་ཡོང་དུས་ད་ལའི་ནིའུ་ཡོག་ཊའིམ་སི་གི་གསར་འགོད་པ་སྐད་གྲགས་ཆེ་བོ་ནི་ཀོ་ལ་སི་ཀྲི་སི་ཊོབ། ཧ་ཕིང་ཊོན་པོ་སི་ཊི། ད་ག་ནང་བཞིན་ཨ་ནི་ཝོལ་སི་ཊི་རི་ཊི་ཇར་ནལ། འདི་གས་ཀྱི་ཨེ་ཌི་ཊར་སི་འདི་གས་བརྗོད་ར་བ་ཨ་ནི་རྩོམ་སྒྲིག་པ་ཁག་བྱས་པ་རེད། ད་ དེ་ནས་དཔལ་འབྱོར་དང་རོགས་རམ་ཁུལ་ནས་ད་འབོད་སྐུལ་ཞུ་ཡས་འདི་ད་ལས་དེ་བཅར་ཞིག་ང་ཚོ་གཞི་རྩའི་ད་བོད་མི་སྒྲིག་འཛུགས་གཙོས་པའི་ད་ཤེས་རིག་གཙོས་པའི་གཞིས་ཆགས་ཁག་སྲ་བརྟན་ཡོང་མཁན་གཞོན་སྐྱེས་འཕྲོད་བསྟེན་འདི་ནང་ནས་ཨ་ནི་བོད་ནས་གསར་དུ་ཕེབས་མཁན་ད་ལས་ཡང་བི་ཟ་5000་དེ་འགྲོ་བསྡད་ཡོད་རེད་བ། འདི་ཐོག་ནས་གྲོས་ཚོགས་འོག་མ་ལ་ཡོད་པའི་གི་ཨ་ནི་ཁ་སོ་རེད། གྲོས་ཚོགས་འཐུས་མི་ཚོ་མཇལ་བྱས་བསྐྱར་དུ་ད་འབོད་སྐུལ་ཞུ་ལ་རེ་ཞུ་དང་ཞུ་བཞིན་པ་ཡིན། ལགས་འོང་། དེ་གའི་ལྔ་དེ་རེད། ལགས་སོ། ད་དཔལ་ལྡན་སྲིད་སྐྱོང་མཆོག་ཞུ་ཡ་ལ་ཡ་ད་རིང་ང་ཚོའི་ལས་རིམ་འདི་དམིགས་བསལ་གྱི་ད་ཉི་མ་གཉིས་གསུམ་གྱི་གོང་ལ་ཡ་ད་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་དྲི་བ་ཕུལ་ཡ་གི་གོ་སྐབས་ཡོད་ཅེས་སྔོན་བརྡ་བཏང་བ་ནང་བཞིན་དྲི་བ་མང་པོ་ཅིག་འབྱོར་སོང་། ཧ་ལམ་40་འབྱོར་ཤག་ཡིན་ནའི་ད་མང་པོ་ཅིག་གཅིག་པ་རེད་ཤག་མང་པོ་ཅིག་ཨ་ནི་གལ་ཆེན་པོ་མེད་པ་དེ་འདྲས་ཕུལ་བས་ད་ང་ཚོས་ད་རིང་དྲི་བ་གང་ཐུབ་ཐུབ་ཅིག་མར་འགྲོ་ཡག་གི་དེ་ཞུ་གི་ཡིན། འབད་བརྩོན། ཨ་ནི་དང་པོ་དེ་ལ་ཡ་ང་ཚོའི་སྤྱི་ཡོངས་ཀྱི་ད་དྲི་བ་གཅིག་ཕུལ་ཡ་ལ་ཡ་ཁ་སོ་ད་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཁྲེན་ཆོན་གོ་གིས་ད་རེས་ཉེ་ཆར་རྩོམ་ཡིག་ཅིག་གི་ནང་ལ་ཡ་ད་རལ་གྲི་བཤམས་པའི་སྙིང་སྟོབས་ཀྱི་ཐོག་ནས་བོད་ནང་བོད་མིའི་བསམ་བློ་ལ་འགྱུར་བ་གཏོང་དགོས་ཀྱི་རེད་ཅེས་བྱས། ད་གང་ལྟར་མ་ལྟར་ཏཱ་ལའི་ཁ་བྲལ་ཤོག་ཁག་གི་སྟོབས་ཤུགས་ཀྱི་དྲི་མ་ཙམ་ཡང་བོད་ནང་མཐོང་བཅུག་གི་མེད་ཟེར་ཡག་གི་འདི་འདྲས་ཀྱི་བརྗོད་ཚིག་མཁྲེགས་པོ་གི་རྩོམ་ཅིག་སྤེལ་སོང་། འདི་ད་ལྟ་ད་བོད་ནང་རྒྱ་ནག་སྲིད་བྱུས་ལ་འདུག་སེ་བལྟས་བསྡད་དུས་གནས་ཚུལ་གལ་ཆེ་ཞིག་འདུག་ཐོག་མ་འདི་ལ་དགོངས་ཚུལ་ག་རེ་བྱུང་ཡོད་ན་གནས་ཚུལ་འདི་གསན་ཡོད་ཀྱི་རེད། རེད། ད་ལན་ཀུན་གླེང་ཐོག་ནས་མི་མང་རང་ལ་ཅིག་དྲི་བ་ཡོད་ན་བཏང་ཤོག་ཞེས་འདི་ལམ་ལུགས་གསར་པ་ད་གསར་གཏོད་འདི་ཡག་པོ་གནང་བཞག་ཅེས་ཞུ་ཡ་ཡིན། ད་ཁོ་ང་ཚོ་མི་མང་བདམས་ཡིན་ཙང་མི་མང་ད་ཁོ་རང་ཚོ་དོགས་འདྲི་ག་རེ་ཡོད་པ་ནས་འདི་གསལ་བཤད་བྱས་ཏེ་ང་ཚོའི་འགན་རེད་བ། ད་རེས་རང་སྐྱོང་ལྗོངས་ནང་ལ་ཨ་ནི་དམར་ཤོག་ཚོགས་པའི་གི་དྲུང་ཆེ་གིས་རེད་ལྟ་བ་མཁྲེགས་པོའི་རྣམ་པའི་ཐོག་ནས་ཨ་ནི་ཁོ་རང་གི་རྩོམ་བྲིས་གནང་ཡོད་པ་འདི་ཕྱོགས་གཅིག་ནས་ལྟ་བ་མཁྲེགས་པོ་མུ་མཐུད་གནས་ཀྱི་ཡོད་པ། བོད་ནང་དུས་རྟག་ཏུ་ཞུ་བསྡད་ཡ་དེ་ཆབ་སྲིད་ཀྱི་དམ་དྲག་དཔལ་འབྱོར་དབྱེ་འབྱེད། ཁོར་ཡུག་གཏོར་བཤིག་རིག་གཞུང་རྩ་མེད་བཏང་ཡ་བྱས་བྱས་འགྲོ་བསྡད་ཡོད་རེད་བ། འདི་ཁོ་རང་ཚོ་ད་ལྟའི་ཆ་ལ་ས་གནས་ཐོག་ནས་ལྟ་བ་མཁྲེགས་པོ་ཡོད་པ་ལག་ལེན་མུ་མཐུད་བསྟར་གྱི་ཡོད་པ་གསལ་པོ་ཞེ་དྲག་རེད། ད་འདིའི་སྔོན་ལ་ཡིན་པ་ཡིན་ནའི་ཡང་ཨ་ནི་ཡང་ས་གནས་ཏང་གི་དྲུང་ཆེ་གིས་ཨ་ནི་ཡང་བཀའ་མོལ་མཁྲེགས་པོ་འདི་འདྲའི་གནང་བཞག་པ་གོང་ས་མཆོག་ལ་མཚན་སྨད་ཞུས་བཞག་པ་ཅིག་ཡོད་དུས་ཁོ་འདི་གསར་པ་གང་ཡང་མ་རེད། ཡིན་པ་ཡིན་ནའི་ཡང་ཁོ་གཞི་རྩའི་ལྟ་བ་མཁྲེགས་པོ་འདི་མུ་མཐུད་གནས་ཀྱི་ཡོད་པ་འདི་གསལ་པོ་ཞེ་དྲག་རེད། ཡིན་ནའི་ཡང་ད་རྒྱ་ནག་གཞུང་གིས་མཁྱེན་དགོས་ཡ་དེ་ལྟ་བ་མཁྲེགས་པོ་ཐོག་ནས་གསུངས་པ་ཡིན་ནའི་ཡང་མཁྲེགས་འཛིན་གྱི་སྲིད་བྱུས་དེ་བོད་ལ་མུ་མཐུད་གནས་པ་ཡིན་ནའི་ཡང་བོད་ནང་ལ་ཡོད་པའི་བོད་མི་ཚོ་གི་སྙིང་སྟོབས་དང་བོད་ལ་ཡོད་བོད་མི་ཚོ་སེམས་ཤུགས་དང་ཁུར་འཁྱེར་དང་རྩ་དོན་རྩོད་ལེན་བྱས་ཏེ་ད་མི་རབས་གསུམ་པ་སླེབས་པ་ཡིན་ནའི་ཡང་ཉམས་ཡ་ཚབ་ལ་ཁོ་ཤུགས་ཆེ་རུ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་ཡིན་དུས་སྐབས་ལ་བཀའ་མོལ་མཁྲེགས་པོ་གནང་བ་ཡིན་ནའི་རེད། སྲིད་བྱུས་མཁྲེགས་པོ་ཟིན་པ་ཡིན་ནའི་ཡང་ལམ་ལྷོང་འགྲོ་ཡ་མེད་པ་དེ་གསལ་པོ་ཞེ་དྲག་རེད་ཞེས་ཞུ་ཡ་ཡིན་ལགས། ལགས་སོ། ད་དྲི་བ་གནང་མཁན་དྲི་བ་དང་པོ་དེ་བསྟན་སྒྲོན་ལགས་ཀྱིས་འདི་གསུངས་ཤག་རྒྱ་རི་རིན་པོ་ཆེ་དང་སྐལ་བཟང་རྒྱལ་མཚན་ལགས་དགོངས་ཞུ་གནང་བའི་རྗེས་ལ་ཡ་གནས་ཚུལ་གང་ཡང་གོ་མ་སོང་། རྒྱ་བོད་འབྲེལ་མོལ་སྐོར་ལ་སྲིད་སྐྱོང་མཆོག་ནས་དེའི་ཐད་ལ་ཡ་མུ་མཐུད་ནས་འབད་བརྩོན་གནང་གི་ཡོད་མེད་དང་ཨ་ནི་ད་དེའི་ཐོག་ལ་ཡ་ད་ག་སོ་རེད། དྲི་བ་གནང་མཁན་ཁ་ཤས་ཅིག་འདུག་ཨ་ནི་ཆབ་མདོ་ངག་ཕུན་ལགས་ཀྱིས་ཀྱང་དྲི་བ་འདི་དང་གཅིག་པ་གཅིག་རྐྱང་ཅིག་ཕུལ་ཤག་ད་རྒྱ་བོད་འབྲེལ་མོལ་སྐོར་ལ་ག་རེ་གནང་གི་ཡོད། གནས་ཚུལ་གསར་པ་ག་ཡོད་མེད། འདི་ཅག་ལགས་རེད། སྐུ་ཚབ་རྣམ་པ་གཉིས་དགོངས་པ་ཞུ་ཅིག་གནས་ཚུལ་གང་ཡང་གོ་མ་སོང་ཟེར་ཏེ་ཏོག་ཙམ་མ་འགྲིག་པ་མེད་ན། དཔེར་ན་ང་ཚོའི་བོད་རྒྱ་ཞི་མོལ་གྱི་ལས་དོན་ཚོགས་ཆུང་ཚོགས་འདུ་ཐེངས་བཞི་ཚོགས་པ་རེད། ཚོགས་པ་ནང་ལ་སྐུ་ཚབ་ད་སྔོན་མ་ཡིན་པ་བྱས་ད་ལྟའི་ཟུར་པ་རྣམ་པ་ཕེབས་བྱས་ཉེ་ཆར་རང་ཚོགས་འདུ་བཞི་པ་འདི་རྡ་རམ་ས་ལར་ཚོགས་པ་རེད། འདི་ནང་ད་ལྟ་བར་དུ་བོད་རྒྱ་ཞི་མོལ་གྱི་ལས་དོན་ཚོགས་ཆུང་ཚོགས་འདུ་ཐེངས་26་ཚོགས་ཚར་བ་རེད། ཚོགས་འདུའི་སྐབས་ལ་ཉི་མ་གཉིས་གསུམ་རིང་བཀའ་མོལ་ག་རེ་གནང་བ་ཡིན་པ་ཡིན་ནའི་སྤྲེལ་བཏང་ན་བླུགས། དེ་གའི་མཚམས་ཚིག་ཐོག་ལ་ཕབ་བྱས་ང་རང་ཚོ་ཆ་ཚང་གཟིགས་ཡ་ཡོད་པ་ཅིག་ཆགས་བསྡད་ཡོད་རེད། ཚོགས་འདུ་རེ་རེ་ཚོགས་ཡོང་དུས་སྐབས་ལ་རྒྱ་ནག་གི་གནས་སྟངས་ག་རེ་རེད་དོ། བོད་ནང་གི་གནས་སྟངས་ག་རེ་རེད་དོ། ཉེ་བའི་ཆར་ལ་རྒྱ་ནག་འགོ་ཁྲིད་ཚོ་བསམ་བློ་བཏང་སྟངས་ག་རེ་རེད་དོ། འདི་གའི་ཚང་མ་རྟོག་ཞིབ་བྱས་པའི་ཐོག་ནས་ད་ང་ཚོའི་གི་ལངས་ཕྱོགས་རེད། འཆར་གཞི་ག་རེ་བཏིང་དགོས་ཀྱི་འདུག་ཞེས་གྲོས་བསྡུར་ཡོང་གི་ཡོད་རེད། ད་འདི་གཙོ་བོ་སྲིད་སྐྱོང་འགན་འཁྱེར་བའི་གི་བཀའ་ཤག་ཐོག་ནས་ད་ག་ནང་བཞིན་ཨ་ནི་གཟིམ་ཆུང་ལ་ནི་ཆ་ཚང་སྙན་སེང་ཞུ་གི་ཡོད་རེད། ད་འདི་ཡོང་དུས་སྐབས་ལ་ཨ་ནི་འདི་ང་ཚོ་བཀའ་ཤག་ཐོག་ནས་རིམ་པས་གསལ་བཤད་ཞུས་པ་ཡིན། 2014་གི་སྤྱི་ཟླ་3་པའི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་མ་ཚོགས་བར་དུ་ཨ་ནི་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གཙོས་པའི་ལི་ཁེ་ཆང་ཁོ་རང་ཚོ་ལ་ཡིན་པ་ཡིན་ནའི་ཡང་ཁོ་རང་ཚོ་ནུས་ཤུགས་ཕྱོགས་སྒྲིལ་བྱེད་ཡ་དུས་ཚོད་འགོར་གྱི་རེད། ལོ་གཅིག་ཙམ་ཞིག་འགོར་ཚར་བའི་གཞུག་གུ་ལ་ཨ་ནི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཚོགས་པའི་སྐབས་ལ་ཨ་ནི་ཞི་ཅིན་ཕིང་གིས་ཁོ་རང་ཚོ་ལྟ་བ་སྲིད་ཇུས་ག་རེ་ཡིན་མིན་ཁ་གསལ་པོ་ བཏོན་པའི་ཐོག་ནས་འཛམ་གླིང་སྤྱི་ཡོངས་སྒང་ལ་རྒྱ་ནག་རྒྱ་གར་སྒང་ལ་ཨེ་ཤི་ཡ་སྒང་ལ་བོད་སྒང་ལ་སྲིད་ཇུས་ག་འདྲ་འཛིན་གྱི་ཡོད་མེད་ཅིག་ང་ཚོའི་བརྡ་ཅིག་ང་ཚོའི་བརྡ་ལན་ཞིག་སླེབས་ཀྱི་རེད། དེ་གཞི་བཟུང་ཨ་ནི་ང་ཚོའི་གི་འཆར་གཞི་བཏིང་དགོས་རེད་ཅེས་སྔོན་མ་ནས་ཞུས་པ་ཡིན། ད་ཡིན་དུས་ད་ལན་ཉེ་ཆར་རང་ཏང་གི་ཚོགས་འདུ་གསུམ་པ་དེ་ཚོགས་ཚར་རེད། འདི་སྒང་ལ་ཁོ་རང་ཚོ་དཔལ་འབྱོར་དང་བདེ་འཇགས་གཉིས་ཀ་ཐོག་ནས་ཚོགས་ཆུང་བཙུགས་པའི་ཐོག་ནས་ཨ་ནི་རིམ་པས་གྲོས་ཆོད་ཐོན་ཡོང་གི་རེད། སྲིད་ཇུས་དེ་ཁ་གསལ་རུ་ཐོན་ཡོང་གི་རེད་བ། འདི་ནང་ནས་འགྱུར་བ་ག་རེ་ག་རེ་འགྲོ་གི་འདུག་རིམ་པས་རིམ་པས་གཟིགས་ཡ་རེད་ཅེས་ཞུ་ཡ་ཡིན་མ་གཏོགས། གང་ཟག་འབྲེལ་མོལ་གྱི་ལས་དོན་ཚོགས་ཆུང་ཚོགས་འདུ་ཚོགས་བཞིན་པ་རེད། འབྲེལ་མོལ་ཐོག་ནས་བསྐྱར་གསོ་བྱས་འབད་བརྩོན་བྱས་དང་བྱེད་མུས་རེད་ཅེས་ཞུ་ཡ་ཡིན་ལགས། ལགས་སོ། ཡང་འདི་ཐོག་ལ་ཞུས་པ་ཡིན་ན་འདི་གོང་ལ་ཡ་ད་ད་ལྟའི་ཁྲེན་ཆོན་གོ་གི་ཡིག་ཆ་འདི་ནང་ཡིན་ནའི་རེད། དེ་གོང་ལ་རྒྱ་ནག་གཞུང་གི་དཔོན་རིགས་གཞན་ཡུས་ཀྲེང་ཧྲེང་གིས་ད་གོང་ས་མཆོག་གི་དབུ་མའི་ལམ་ཟེར་བ་འདི་རྫུན་མ་ཡིན་པ་དང་ད་ག་ནང་བཞིན་རྒྱ་ནག་གི་ཁྲིམས་ལས་འགལ་བ་ཞིག་ཡིན་པ་འདི་འདྲས་ད་མང་པོ་ཅིག་བཤད་སོང་། ད་ད་ལྟ་བཀའ་བློན་སྲིད་སྐྱོང་མཆོག་གིས་མུ་མཐུད་དེ་ད་རྒྱ་ནག་གི་འགོ་ཁྲིད་ཚོ་ལ་ཡ་ད་ཕར་འབྲེལ་བ་མུ་མཐུད་ནས་ཞུ་ཡག་གི་འབད་བརྩོན་དང་ཁོ་ཚོས་ལན་འདེབས་དེ་གནང་དགོས་ཡ་ཅིག་རེད་གསུངས་སོང་། ད་ཡིན་ནའི་ཁོ་ཚོས་མུ་མཐུད་ནས་གོང་ས་མཆོག་གི་དབུ་མའི་ལམ་རྫུན་མ་ཡིན་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་པ་དང་དེ་འདྲས་ལ་ཕར་ད་ཁོ་ཚོ་ལ་ག་རེ་ཟེར་དགོས་རེད། སེམས་འགུལ་སྐྱོད་ཐེབས་ཡག་བཟོ་རེད། དེ་འདྲས་ཨ་ནི་ག་འདྲས་ག་འདྲས་བྱས་ན་ག་རེ་ཁོ་ཚོས་མུ་མཐུད་ནས་ད་ག་རང་ངོས་འཛིན་བྱེད་ཀྱི་ཡོད་པ་འདྲ་པོ་ཞིག་འདུག་ཡ། ཡུས་ཀྲེང་ཧྲེང་བྱས། ད་ལྟ་འདི་འདྲ་བའི་ཉེ་བའི་ཆ་ནས་རྒྱ་ནག་ནང་ལ་རང་སྐྱོང་ལྗོངས་གཙོས་པའི་གནད་ཡོད་མི་སྣ་ཚོས་དབུ་མའི་ལམ་གཙོས་པའི་ཨ་ནི་ཁོ་མིང་དོན་མཚུངས་པའི་རང་སྐྱོང་ལ་སྐྱོན་འཛུགས་ཡོད་པ་ཁྲིམས་འགལ་གྱི་ཡོད་པ་རྩ་ཁྲིམས་འགལ་གྱི་ཡོད་སྐོར་ནས་གསུངས་པ་འདི་གསར་པ་གང་ཡང་མ་རེད་བ། དཔེར་ན་2010གི་སྤྱི་ཟླ་དང་པོའི་ནང་ལ་ཀྲུའུ་ཝེ་ཆུང་རང་གིས་དེ་དུས་སྐབས་ད་ཆབ་སྲིད་གྲོས་ཚོགས་ཏུང་ཀྲང་པུའུ་གི་འགན་འཁྱེར་གཙོ་བོ་ཁོ་རང་རང་ཁོ་རང་གི་གསར་འགོད་གསལ་བསྒྲགས་རང་ལ་ད་ཁོ་སྐྱོན་འཛུགས་བྱས་བཞག་པ་ཅིག་ཆགས་ཡོང་གི་ཡོད་རེད། འདི་ག་གསར་པ་གང་ཡང་མ་རེད་ཅེས་ཞུ་ཡིན། གཙོ་ཆེ་ཤོས་ཁོ་རང་ཚོ་གི་ད་རྒྱ་ནག་འགོ་ཁྲིད་ཚོ་གི་བསམ་བློ་དེ་འགྱུར་བ་གཏང་དགོས། གཏང་དགོས་དོན་དེ་གཞི་ག་འདྲ་བཞག་ད་བོད་ནང་ཟིན་ན་ད་བོད་ནང་མཁྲེགས་འཛིན་གྱི་སྲིད་བྱུས་དེ་གནས་ཐུབ་ཀྱི་མེད་པ། བོད་ནང་ལ་བོད་མི་ཚོ་གི་མོས་མཐུན་བྱེད་ཀྱི་མེད་པ། ད་ལྟ་འབྲི་རུ་ལྟ་བུ་ཡིན་པ་ཡིན་ན་ཕ་གི་ལ་རྒྱ་ནག་རྒྱལ་དར་བསླང་གི་མེད་ཟེར་བྱས་བྱས་མེ་མདའ་བརྒྱབ་བྱས་མི་བཀྲོངས་པ་ཡིན་པ་ཡིན་ན་ཡང་ངོ་རྒོལ་བྱས་ཐོན་ཡོང་གི་རེད། འཛིན་བཟུང་བྱས་པ་ཡིན་ན་ཡང་ངོ་རྒོལ་བྱས་ཐོན་ཡོང་གི་རེད། ད་འདི་འབྲི་རུ་གཅིག་རེད། ད་ག་ནང་བཞིན་ཨ་ནི་ཁོར་ཡུག་གཏོར་བཤིག་བཏང་གི་འདུག་གཏེར་ཁ་སྔོག་གི་འདུག་ཞེས་བྱས་ད་ག་ནང་བཞིན་ངོ་རྒོལ་བྱེད་མཁན་མང་པོ་ཞིག་ད་ཡོད། ད་རང་ལུས་མེར་སྲེག་བཏང་མཁན་ཉེ་བའི་ཆར་གཅིག་བྱུང་བློ་ཕམ་པའི་གནས་ཚུལ་ལ་122བྱུང་བ་རེད། འདི་ནང་ལ་མང་ཆེ་ཨ་ནི་མི་སྐྱ་རེད། འདི་ནང་ནས་གཞོན་པ་རེད། མི་ཐོག་གསར་པ་ཚོ་གི་ཡིན་པ་ཡིན་ན་ཡང་སོ་སོ་གི་བོད་པའི་གི་ལ་རྒྱ། སེམས་ཤུགས་སྙིང་སྟོབས་འདི་འདྲ་ཡོད་པའི་ཐོག་ནས་རྩ་དོན་རྩོད་དགོས་པ་རེད། རྩོད་ཡོང་དུས་སྐབས་ལ་ཨ་ནི་ཁོ་རང་ཚོ་གི་ཅིག་ལྟ་བ་མཁྲེགས་པོ་མུ་མཐུད་གནས་པ་ཡིན་པ་ཡིན་ན་ད་ག་རང་ཐོག་ནས་བོད་དོན་དེ་སེལ་ཐུབ་ཀྱི་རེད་བསམ་པའི་བྱས་པ་ཡིན་ན་ཁོ་རང་རྩིས་ལོག་ཐེབས་ཀྱི་ཡོད་པ་གསལ་པོ་ཞེ་དྲག་རེད། གཙོ་ཆེ་ཤོས་བོད་ནང་ལ་ཡོད་པའི་བོད་མི་ཚོ་གིས་ཨ་ནི་རྒྱ་ནག་གཞུང་རང་ལ་བརྡ་ལན་གསལ་པོ་བཏང་དགོས་འདི་རྒྱལ་སྤྱི་ཐོག་ནས་མཁྱེན་དགོས་རེད་བ། ཨ་ནི་ད་ག་ནང་བཞིན་ཨ་རི་གཞུང་རེད། ཡུ་རོབ་གྲོས་ཚོགས་ནས་རེད། ད་ག་ནང་བཞིན་ལུང་པ་ཁག་མང་པོ་ཅིག་གིས་བོད་དོན་འདི་འབྲེལ་མོལ་ཐོག་ནས་སེལ་དགོས་རེད་བྱས་བྱས་གསར་འགྱུར་བརྒྱུད་ལམ་ཁག་ནས་གསལ་པོ་ཞེ་དྲག་ཅིག་རྒྱ་ནག་གཞུང་ལ་ཞུ་གི་ཡོད་དུས་སྐབས་ལ་ད་རྒྱ་ནག་གཞུང་ཐོག་ནས་ད་ལྟའི་སྲིད་བྱུས་འདི་གནས་ཐུབ་ཀྱི་མེད་པ། འདི་འགྱུར་བ་གཏང་གི་ཡོད་པ་འདི་ངོས་ལེན་བྱེད་ཐུབ་པ་དེ་གལ་ཆེན་པོ། འདི་བྱེད་ཐུབ་པ་ཡིན་པ་ཡིན་ན་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་དང་རྒྱ་ནག་གཞུང་གི་འགོ་ཁྲིད་གསར་པའི་སྐུ་ཚབ་བར་དུ་བཀའ་མོལ་གནང་བྱས་བོད་དོན་འདི་སེལ་དགོས་ཀྱི་ཡོད་པ་དེ་སྤྱི་ཡོངས་ཐོག་ནས་ཁས་ལེན་དགོས་པ་རེད། དེ་རྒྱ་ནག་གཞུང་ཐོག་ནས་ཁས་ལེན་དགོས་རེད་བསམ་གྱི་འདུག་ལགས་སོ། ད་གཞན་དག་དེ་ཚེ་དབང་རིག་འཛིན་ལགས་ཀྱི་དྲི་བ་ཞིག་འདུག་ཚེ་དབང་རིག་འཛིན་ལགས་ཞུ་མཁན་ཁོ་རང་གིས་ད་སྲིད་སྐྱོང་ལགས་ལོ་རྒྱུས་ཀྱི་བྱུང་བ་ལ་ཡང་མགོ་མ་ཚོས་པ་ཁ་ཤས་དང་ཁ་ཤས་ཀྱིས་བོད་གུང་ཁྲན་ཏང་གི་འོག་ཏུ་བསྡད་རྒྱུ་བྱས་པ་དང་དམངས་གཙོའི་ལམ་ལུགས་བློས་བཏང་བ་རེད་ཞེས་བྱས། འདི་བསམ་བློ་དེ་ཡིན་ན་སྲིད་སྐྱོང་མཆོག་གི་ཡིན་ཁུལ་གྱི་སྐྱོན་བརྗོད་བྱེད་མཁན་མང་པོ་འདུག་དེ་འདྲའི་ཐོག་ལ་གསལ་བཤད་ཅིག་གནང་རོགས་གནང་གསུངས་ཤག་ད་དེ་རེད། ད་དངོས་གནས་ཞུས་པ་ཡིན་ན་ལོ་10སྔོན་ལ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ཡིན་པའི་སྐབས་ལ་གྲོས་ཚོགས་ནང་ལ་ཨ་ནི་ང་ཚོའི་རྡ་རམ་ས་ལ་ལ་བོད་སྤྱི་འཐུས་ལྷན་ཁང་ནང་ལ་འདི་ག་ལ་བཀའ་བསྡུར་རིམ་པས་མང་པོ་ཞེ་དྲག་བྱུང་རེད། དབུ་མའི་ལམ་ཟེར་ན་ད་ནི་མིང་དོན་མཚུངས་པའི་རང་སྐྱོང་ཟེར་ན་ག་འདྲ་ཟེར་དགོས་པ་རེད། འདི་ནང་ལ་དམངས་གཙོ་རྩོད་ལེན་བྱེད་ཀྱི་ཡོད་རེད་དམ་མ་རེད། ཡོད་རེད་བ། ཆོལ་ཁ་གསུམ་ཡོད་རེད་དམ་ཡོད་མ་རེད། འདི་གའི་ཚང་མ་བགྲོ་གླེང་བྱས་པའི་ཐོག་ནས་དེ་དུས་སྐབས་རང་ལ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་གསལ་པོ་ཞེ་དྲག་གསུངས་ཚར་བ་རེད། འདིའི་རྗེས་སུ་ཨ་ནི་མིང་དོན་མཚུངས་པའི་གི་ཡིག་ཆ་ག་རེ་ཡིན་པའི་ཡིག་ཆ་ཆ་ཚང་ཡོད་རེད། འདི་ལ་ཡང་མཉམ་དུ་ཡང་འགྲེལ་བཤད་བྱས་ཡོད་རེད། འདི་གའི་ནང་གཟིགས་པ་ཡིན་པ་ཡིན་ན་གསལ་པོ་ཞེ་དྲག་ཡོད་རེད། སྤྱི་ཚོགས་རིང་ལུགས་ཀྱི་ལྟ་བ། གུང་ཁྲན་ཏང་གི་ཚོགས་པ། ད་ག་ནང་བཞིན་རྒྱ་ནག་གི་རྩ་ཁྲིམས་ནང་ལ་ཡོད་པ་གཞི་བཟུང་མིང་དོན་མཚུངས་པའི་རང་སྐྱོང་ཅིག་དགོས་ཀྱི་ཡོད་ཅེས་བྱས་ཞུས་ཡོད་དུས་སྐབས་ལ་འདི་ནང་ལ་ཨ་ནི་ཁོ་རྒྱལ་རབས་ལོ་རྒྱུས་ཐོག་ནས་བོད་འདི་ཁ་ཁ་ཡིན་པ་འདི་ གོང་ས་མཆོག་ནས་གསལ་པོ་གསུངས་ཡོད་རེད། འདི་ཡིག་ཆ་འདི་ནང་ལ་གསལ་པོ་ཡོད་རེད། བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས་ད་ག་རང་རེད། མ་འོངས་པ་མིང་དོན་མཚུངས་པའི་རང་སྐྱོང་ག་འདྲས་དགོས་ཀྱི་ཡོད་མེད་དེ་ཡིག་ཆ་ནས་གསལ་པོ་ཞིག་ད་ཡོད་རེད། དམངས་གཙོ་ཐོག་ནས་ག་ཟེར་དགོས་རེད། གཞི་རྩའི་ང་ཚོ་དམངས་གཙོ་ལག་ལེན་བསྟར་དགོས་རེད། བཙན་བྱོལ་ནང་ལ་ང་ཚོ་སྤོབས་པ་ཡོད་རེད། ང་ཡིན་ནའི་མང་གཙོ་ལམ་ལུགས་ཐོག་བདམས་བཞག་པ་ང་ཚོ་མངོན་འདོད་ཡོད་རེད་ཟེར་ན་ཡོད་རེད། ཡིན་ནའི་ཡང་ཆ་རྐྱེན་ཡོད་རེད་ཟེར་ན་ཁ་སང་སྔོན་མ་ཡིག་ཆ་ནང་ལ་བཀོད་བཞག་པ་ནི་ཆ་རྐྱེན་དེ་ཡོད་མ་རེད། དམངས་གཙོ་དགོས་ཡོད་ཟེར་དུས་གང་ཡང་འགྲེལ་བཤད་གཅིག་ལ་ཨ་ནི་ཡང་གུང་ཁྲན་ཏང་གི་ད་ལྟ་ཡོད་བཞག་པའི་སྒྲིག་འཛུགས་འདི་ལ་ཡང་ཁོ་ཁས་ལེན་དང་མ་ལེན་གྱི་དྲི་བ་ཅིག་ལངས་སྲིད་ཀྱི་རེད་བ། དེ་སོང་ཙང་དང་པོ་རང་ནས་སྤྱི་ཚོགས་རིང་ལུགས་ལྟ་བ་གུང་ཁྲན་ཏང་གི་ད་ལྟ་ཚོགས་པ་ད་ག་ནང་བཞིན་རྒྱ་ནག་གི་རྩ་ཁྲིམས་འདི་གཞི་བཟུང་མིང་དོན་མཚུངས་པའི་རང་སྐྱོང་དགོས་ཀྱི་ཡོད་ཟེར་དུས་གང་ལ་ད་ད་ལྟ་ཡོད་བཞག་པའི་རྒྱ་ནག་གི་སྒྲིག་འཛུགས་གནས་སྟངས་འདི་འོག་འགྲོ་གི་ཡིན་ཟེར་ནས་གཙོ་བོ་ག་རེ་བཤད་དགོས་ཟེར་ན། མཁྲེགས་འཛིན་གྱི་སྲིད་བྱུས་ཀྱིས་བོད་ནང་ལ་ཡོད་པའི་བོད་མི་ཚོ་གདུག་རྩུབ་བཏང་བའི་བརྙས་བཅོས་བཏང་བ་དེ་ལ་ཁས་ལེན་མི་འདུག་ཁས་ལེན་ཐུབ་ཀྱི་མི་འདུག་འདི་འཕྲལ་དུ་གང་མགྱོགས་མཚམས་འཇོག་བྱེད་དགོས་འདུག་གང་ཟེར་བོད་ནང་ལ་བོད་མི་གི་བདེ་སྡུག་དེ་ང་ཚོ་གལ་ཆེ་ཤོས་བརྩི་དགོས་རེད། 97%་དང་ཕྱེད་ཀ་མི་འབོར་དེ་མང་ང་ཡོད་ཙང་འདི་གས་བྱུང་བ་ཡིན་ན་ཨ་ནི་ང་ཚོ་རྒྱ་ནག་ནས་ཁ་ཁ་བྱེད་ཡ་འདི་ལ་ཨ་ནི་ང་ཚོའི་ག་ཟེར་དགོས་རེད། ཁས་ལེན་བྱེད་ཡ་གི་འདོད་པ་ཡོད་ཞེས་འདི་ཞུས་བསྡད་ཡོད་རེད་ལ་རེད། མ་གཏོགས་གཅིག་པའི་ལོ་རྒྱུས་ཐོག་ནས་འགྱུར་བ་བཏང་ཡ་དེ་འདྲའི་གི་བཀའ་མོལ་བྱས་ནས་ཡོད་མ་རེད་ཟེར་ཞུ་ད་གལ་སྲིད་འདི་ཡིན་པ་ཡིན་ན་གལ་སྲིད་དབུ་མའི་ལམ་གྱི་ཐོག་ནས་རྒྱ་ནག་དམར་ཤོག་འོག་ལ་མུ་མཐུད་ནས་བསྡད་པ་ཡིན་ན་ད་ལྟ་རྩོད་བཞིན་པའི་བོད་ཀྱི་ཆོས་དང་རིག་གཞུང་མ་ཉམས་གོང་འཕེལ་བཏང་ཡ་དང་དཀའ་ངལ་དེ་ཚོ་སེལ་ཐུབ་ཅིག་ཡོང་གི་རེད་པས། ཡིན་དེ་ཡིན། མིང་དོན་མཚུངས་པའི་རང་སྐྱོང་གི་ཡིག་ཆ་འདི་ནང་ལ་ཨ་ནི་ལེའུ་ལྔ་ཡོད་རེད། འདི་ནང་ལེའུ་བཞི་པ་ནང་ལ་ཕལ་ཆེར་དོན་ཚན་11་ཡོད་རེད། འདི་ནང་ལ་བོད་པའི་སྐད། བོད་པའི་རིག་གཞུང་། བོད་པའི་ཆོས་ཡོད་རེད་པ། སྐད་ཡིག་ད་ག་ནང་བཞིན་ཁོར་ཡུག་དཔལ་འབྱོར། འཛིན་སྐྱོང་ག་རེ་ག་རེ་དགོས་ཀྱི་ཡོད་མེད་གསལ་པོ་ཞེ་དྲག་བཀོད་ཡོད་རེད། འདི་ནང་ནས་ཨ་ནི་ལེའུ་མཐའ་མ་དེ་ལ་ཨ་ནི་ཁོ་བོད་མི་ཡོངས་ཡོད་པའི་གི་ས་ཆ་དེ། འདི་གའི་སྤྱི་ཡོངས་སྒང་ལ་ཨ་ནི་མིང་དོན་མཚུངས་པའི་རང་སྐྱོང་དགོས་ཀྱི་ཡོད་ཟེར་ཡོང་དུས་སྒང་ལ་ཁམས་རིགས་དང་ཨ་ནི་གང་སོ་ཨ་མདོ་དང་དབུས་གཙང་སྤྱི་ཡོངས་ནང་ལ་ཡོད་པའི་འདི་གའི་སྤྱི་ཡོངས་ཨ་ནི་འཛིན་སྐྱོང་གཅིག་འོག་ནང་ལ་གནས་དགོས་ཀྱི་ཡོད་ཟེར་བྱས་བྱས་ཡིག་ཆ་རང་ནས་གསལ་པོ་ཞེ་དྲག་བཀོད་ཡོད་རེད་ཅེས་ཞུ་ཡིན། ལགས་སོ་ཐུགས་རྗེ་ཆེ། དེ་ནས་དཔལ་ལྡན་བཀྲ་ཤིས་ལགས་ཀྱིས་ད་བོད་ནང་གི་རང་ལུས་མེར་སྲེག་གི་གནས་ཚུལ་དེ་ཚོ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཆེ་ཁག་ད་དཔེར་ན་CNN་དང་BBC་སོགས་ནང་ཡང་ཐོན་གྱི་མི་འདུག་དེ་ཚོ་རྒྱལ་སྤྱིའི་རིམ་པའི་གསར་འགྱུར་བརྒྱུད་ལམ་ཐོག་ལ་ཡང་ཐོན་ཐུབ་ཡ་ལ་དཔལ་ལྡན་སྲིད་སྐྱོང་མཆོག་ནས་འབད་བརྩོན་དང་ཕྱག་ལས་ག་རེ་གནང་རྩིས་ཡོད། ད་འདི་སྔོན་ནས་2011་གི་སྤྱི་ཟླ་3་པ་ནས་བྱས་བྱས་ད་ལྟ་བར་དུ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནས་BBC་CNN་གཙོས་པའི་འདི་སྒང་ལ་བོད་དོན་སྐོར་གནས་ཚུལ་ཐོན་པ་དང་འདི་སྔོན་ལ་སྐྱོན་འཛུགས་མ་རེད་ད་འགྲན་བསྡུར་མ་རེད་ད་བཀའ་འདྲི་གནང་ཡིན་ཙང་གཟིགས་པ་ཡིན་པ་ཡིན་ན་ད་ང་དེ་ཧར་ཝར་ཌི་མཐོ་སློབ་ནང་ལ་འདི་འདྲའི་གསར་འགྱུར་སྒང་ལ་མཁས་པ་ཡོད། ཁོ་རང་ནས་ཞིབ་འཇུག་བྱེད་རོགས་གྱིས་ཞེས་ཞུས་ཡོང་དུས་སྒང་ལ་རང་བཞིན་གྱིས་2011་གི་སྔོན་དང་རྗེས་བྱས་པ་ཡིན་ན་ཉེ་བའི་ཆར་ལ་གསར་འགྱུར་ཁག་ནས་ཁྱབ་བསྒྲགས་ཆེ་ཡ་འགྲོ་གི་འདུག་ཞེས་བྱས་གསལ་པོ་ཞེ་དྲག་རེད། འདི་ཁོ་རང་ཚོ་འདི་གྷ་རཱཕ་གཟིགས་ཡ་ཁོ་རང་ཡོད་རེད། འདི་ཡོང་དུས་སྒང་ལ་ཨ་ནི་ད་ལྟ་ད་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་ནི་ཀོ་ལ་སི་ཀྲི་སི་ཊོབ་དང་ནིའུ་ཡོག་ཊའིམ་སི་དང་ཁོ་རང་ཚང་མ་ད་ལྟ་རང་འབྲེལ་བ་བྱེད་ཡ་འདི་ཝ་ཤིང་ཊོན་པོ་སི་ཊི་ག་རེད། འབྲེལ་བ་བྱེད་དགོས་ཡ་འདི་ག་རེ་ཟེར་ན་མ་འོངས་པ་ལ་གནས་ཚུལ་སྟོན་དགོས་ཀྱི་ཡོད་པ་ཡིན་ན་ཁོ་རང་ཚོ་ཞལ་པར་ཅིག་ཕུལ་ཨ་ནི་ད་ཨི་མེལ་ཞིག་བཏང་ཅིག་གནས་ཚུལ་དེ་འདྲས་ཐོན་ཡ་དོན་དག་ལ། ད་ནང་བཞིན་ཊའིམ་ནིའུ་སི་ཝིག་ཁོ་རང་ཚང་མས་ང་རྩོམ་བྲིས་རོགས་བྱེད་ཟེར་གྱི་འདུག་རྩོམ་བྲིས་པ་སྟོན་གྱི་ཡིན་ཟེར་གྱི་འདུག་འདི་གས་ང་ཚོ་ཁྱབ་བསྒྲགས་འདི་མུ་མཐུད་འགྲོ་བསྡད་ཀྱི་ཡོད་རེད། ཉེ་བའི་ཆར་ལ་ངས་ངོ་ཤེས་པ་འདི་ཞིབ་འཇུག་བྱས་ཅིག་ག་རེ་ཟེར་གྱི་འདུག་ཟེར་ན། བདུན་ཕྲག་གཉིས་གཉིས་ནང་ལ་རང་ལུས་མེར་སྲེག་བཏང་ཡའི་སྐོར་ནས་གནས་ཚུལ་ཁག་23་ཐོན་གྱི་འདུག་ད་སྲིད་སྐྱོང་བློ་བཟང་སེང་གེ་སྐོར་ནས་བདུན་ཕྲག་གཉིས་ནང་ལ་ཁག་10་ཐོན་གྱི་འདུག་བྱས་བྱས་གསར་འགྱུར་བརྒྱུད་ལམ་ཁག་ནས་ཁྱབ་སྤེལ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་ཡིན་པ་ཡིན་ནའི་རེད། CNN་རེད། ནིའུ་ཡོག་ཊའིམ་སི། ཊའིམ་མེ་ག་ཛིན་འདི་གའི་ནང་ལ་ཐོན་དགོས་ཡ་གལ་ཆེན་པོ་ཞེ་དྲག་རེད། ད་ནང་བཞིན་ཡང་ཁ་སང་ང་ནོར་ཝེ་དང་སུའི་ཌེན་ལུང་པ་ཁག་འགྲོ་དུས་སྒང་ལ་ཕ་གིའི་གི་ཡང་སྐད་ཁ་ཁ་ཡིན་ཙང་གསར་འགྱུར་བརྒྱུད་ལམ་ཁག་ནས་བོད་དོན་སྐོར་ནས་མ་ཐོན་ཟླ་བ་6་7་འགྲོ་གི་འདུག་ཟེར་གི་འདུག་འདི་གའི་སྒང་ལ་ཡང་གནས་ཚུལ་ཐོན་ཐུབ་ཡ་གལ་ཆེན་པོ་རེད་བ། ལགས་སོ། ད་དེ་ནས་ཡང་ཁུ་ཁུ་ཟེར་འདུག་ག་རྒྱ་ནག་དང་བོད་ནང་བེད་སྤྱོད་ཤུགས་ཆེན་པོ་བཏང་ཡག་གི་དེའི་དྲ་རྒྱའི་ཐོག་ནས་དྲི་བ་ཅིག་འབྱོར་སོང་། དེའི་ནང་ལོགས་ལ་ཡང་ཁོ་རང་གིས་རྒྱ་ནག་གཞུང་ནས་ད་བོད་ནང་ལ་ཡང་གཏོར་ཚབས་ཆེན་པོ་བཏང་གི་ཡོད་པ་དེ་ཚོའི་ཐོག་ལ་ཡང་ས་གནས་ཀྱི་འབྲོག་པ་དང་རོང་པ་ཚོའི་ངོས་ནས་ད་ག་རེ་བྱེད་དགོས་རེད། སྲིད་སྐྱོང་མཆོག་ནས་འབོད་སྐུལ་ག་རེ་གནང་ཡ་ཡོད་ས། ལགས་རེད། ད་གཞི་རྩའི་ང་ཚོའི་བཀའ་ཤག་ཐོག་ནས་ལམ་སྟོན་གནང་བཞག་པའི་ཐོག་ལ་ག་རེ་གནང་བ་ཡིན་པ་ཡིན་ནའི་ཡང་ཞི་བའི་ཐོག་ནས་ཁྲིམས་མཐུན་ཐོག་ནས་ཆེ་མཐོང་ལྡན་པའི་ཐོག་གནང་དགོས་རེད་ཞེས་ཞུས་བསྡད་ཀྱི་ཡོད། ད་ཁྲིམས་མཐུན་ཟེར་ཡོང་དུས་སྒང་ལ་ཡང་བོད་ནང་ལ་ཁོ་ཨ་ཐམ་ངོ་རྒོལ་བྱས་སྐད་འབོད་རྒྱག་ཡ་ཁོ་ར་ཁྲིམས་འགལ་བརྩི་དགོས་རེད་བ། ལགས་རེད། དེ་ཡོང་དུས་ག་རེ་གནང་བ་ཡིན་ནའི་ཞི་བའི་ཐོག་ནས་གནང་ཡ་འདི་ཆེ་མཐོང་ལྡན་པའི་ཐོག་ནས་གནང་ཡ་འདི་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ད་ང་ཚང་མས་མཁྱེན་གྱི་ཡོད་རེད། ཁོ་རང་ཚོ་ཧམ་པ་རང་བྱས་བྱས་ས་གནས་ལ་གཏེར་སྔོག་ཨ་ནི་ཁོར་ཡུག་གཏོར་བཤིག་བཏང་། དེ་ལ་ཨ་ནི་ཁོ་རྫས་ལུད་འདི་འདྲས་བྱས་བྱས་དུག་འདི་འདྲས་བླུགས་བྱས་ཆུ་དང་རླུང་ཨ་ནི་སོགས་བརྒྱུད་བྱས་ཨ་ནི་ན་ཚ་འདི་འདྲས་འདྲ་མིན་སྣ་ཚོགས་ཡོང་བསྡད་ཀྱི་ཡོད་པའི་གནས་ཚུལ་དེ་གསལ་པོ་ཞེ་དྲག་རེད། དེ་ཡིན་དུས་ཁོར་ཡུག་སྲུང་སྐྱོབ་བྱས་དེ་རྒྱ་ནག་གཞུང་ཐོག་ནས་གསུང་གི་ཡོད་རེད་ལ། ད་ག་ནང་བཞིན་ཁོ་རང་ཚོ་རྩ་ཁྲིམས་ནང་ལ་བཀོད་ཡོད་པ་ཡིན་དུས་ཁོང་ལ་ཁྲིམས་མཐུན་ཐོག་ནས་དེ་འདྲས་འདུག་བྱས་བྱས་གཞི་བཞག་པའི་ཐོག་ནས་ཨ་ནི་ཁོ་བགྲོ་གླེང་གནང་ཡ་དང་རེ་འདུན་ཞུ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ཡིན་པ་ཡིན་ན་ཡང་ཞི་བའི་ཐོག་ནས་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཅེས་ལགས་སོ། ཞུ་ཡིན། ད་ད་ལྟ་ད་རང་རང་གནས་ཚུལ་ཡང་ད་ག་ནང་བཞིན་བོད་ནང་ལོགས་ཀྱི་གནས་ཚུལ་དང་འབྲེལ་བའི་དྲི་བ་གསར་པ་ཅིག་འབྱོར་སོང་། འདི་ནང་ལ་ཡང་བོད་རང་སྐྱོང་ལྗོངས་སོགས་ཀྱི་ནང་ལ་ཡང་བོད་མི་རྒྱ་ནག་གཞུང་གི་གོ་གནས་འཛིན་མཁན་ཚོས་རྒྱ་མིའི་འགོ་ཁྲིད་ཚོ་ལ་ཡང་ངན་ལབ་བརྒྱབ་བྱས་འདུག་ད་ཕར་སྡུག་ཅག་ཞིག་ངན་ལབ་བརྒྱབ་བྱས་ག་སོ་རེད། བོད་པ་ལ་ཁ་གཏད་བྱེད་ཀྱི་ཡོད་པ་དེས་བོད་པ་དང་རྒྱ་མིའི་བར་གྱི་འབྲེལ་བ་ཡག་རུ་འགྲོ་རྒྱུ་མི་འགྲོ་ཐུབ་ཀྱི་མི་འདུག་བྱས་ཙང་ས་གནས་བོད་མིའི་འགོ་ཁྲིད་དེ་ཚོའི་གྲས་ཀྱི་ངོ་ཚ་མེད་པའི་བྱ་སྤྱོད་དེ་ཚོ་ཐེར་འདོན་བྱེད་རྒྱུ་གལ་ཆེན་པོ་ཞིག་མཐོང་གི་འདུག་ཁོ་རང་གི་ངོས་ནས་བཀྲ་ཤིས་ལགས་ཀྱི་ངོས་ནས་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ལ་དེའི་སྐོར་ལ་དགོངས་ཚུལ་ག་རེ་ཡོད་ན་ས། ད་བོད་ནང་མང་པོ་ཡོང་གི་འདུག་ས་གནས་འགོ་ཁྲིད་བོད་པ་རང་གི་དཀའ་ངལ་བཟོས་པ་དེ་འདྲ། ལགས་རེད། ད་2008་བོད་ལ་གྱེན་ལངས་ཤུགས་ཆེན་པོ་ཞེ་པོ་ཞིག་ལངས་རེད་བ། འདིའི་རྗེས་སུ་གོ་ཡ་ལ་རང་བཞིན་གྱིས་རྒྱ་ནག་གཞུང་ནང་ཕྱག་ལས་གནང་མཁན་ཏང་གི་འཐུས་མི་ཚོ་ཡིན་པ་ཡིན་ན་ཡང་རང་བཞིན་གྱིས་བོད་པའི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་པ་རེད། གང་ལ་ཟེར་ན། ཨ་ནི་ཁོ་རང་ཚོ་གི་རྒྱ་ནག་གི་བརྙན་འཕྲིན་ནང་ལ་ཨ་ནི་ཁོ་ལྷ་ས་ལ་ངོ་རྒོལ་བྱེད་མཁན་ལྟ་དང་བོད་པ་ཚོ་བཀའ་དྲིན་བསམ་མ་ཤེས་མཁན་དང་རྐུ་དགོས་རེད་བ། ཨ་ནི་རྐུ་མ་ཇག་པ་རྒྱག་གི་འདུག་བྱས་བྱས་མིང་ཆད་བཟོས་ཡོང་དུས་སྒང་ལ་བོད་པ་ཡོངས་རྫོགས་ལ་མིང་ཆད་བཟོས་པ་རེད་མ་གཏོགས་ཏང་གི་ལས་བྱེད་དང་ཨ་ནི་བོད་རིགས་སྤྱི་ཡོངས་སུ་དབྱེ་བ་ཕྱེ་ཡོད་མ་རེད་བ། དེ་ཡིན་དུས་རང་བཞིན་གྱིས་ཁོ་རང་ཚོ་ཕྱག་ལས་གནང་མཁན་ཚོ་ལ་ཨ་ནི་ཁོ་སེམས་འགུལ་ཤུགས་ཆེན་པོ་ཐེབས་ཡོད་ཀྱི་གནས་ཚུལ་གོ་ཡ་ཞིག་འདུག་དེ་ཐེབས་དགོས་ཀྱི་རེད་བསམ་གྱི་འདུག་ད་དེ་ཚོ་ཡག་ག་ཕྱོགས་དེ་ག་རེད་བ། ཡག་ག་ཕྱོགས་དེ་འདི་ནང་ནས་འདི་སྡུག་ག་ནང་ཏན་ཏན་རང་ཁོ་ཨིན་ཇི་འོག་ལ་ཡིན་པ་ཡིན་ནའི་རྒྱ་གར་ཡོང་གི་ཡོད་རེད། ཨ་ནི་ག་བ་ཡིན་ནའི་ཁོ་མི་སེར་སྤེལ་ཡུལ་ལམ་ལུགས་འོག་ལ་མི་རེ་གཉིས་སྡུག་ག་ཡོང་གི་ཡོད་རེད། ད་ཁོ་རང་ཚོ་དུས་རྟག་ཏུ་གང་བསམ་སོང་། ཁྱེད་རང་བོད་པ་ཡིན་པ་འདི་ངོས་འཛིན་དགོས་ཀྱི་ཡོད་རེད་བ། བོད་ལུང་པ་ལ་ཡོད་རེད། ཁྱེད་རང་བོད་པ་ལས་བྱེད་རེད། བོད་མི་གི་བདེ་སྡུག་ལྟ་ཡ་གལ་ཆེན་པོ་རེད་བ། འདི་གལ་ཆེན་པོ་ཡིན་དུས་སྒང་ལ་ནི་ཁོ་འདི་བེད་སྤྱོད་བཏང་བྱས་སོ་སོ་གི་སྒེར་གྱི་ཁེ་ཕན་དང་འདི་གས་རང་གཞི་བཞག་པའི་ཐོག་ནས་ཨ་ནི་ཡང་བོད་པ་མི་རིགས་ལ་གནོད་པ་བྱས་པ་ཡིན་པ་ནི་བློ་ཕམ་པའི་གནས་ཚུལ་རེད། འདི་ཐབས་སྐྱོ་པོ་ཞིག་རེད་ཅེས་ཞུ་ཡ་ཡིན། གཞི་མ་གཏོགས་གཅིག་པའི་གཞི་རྩའི་བོད་མི་ལས་བྱེད་ཚོ་ཡིན་པ་ཡིན་ན་ཡང་སོ་གཅིག་སྤྱི་པ་དང་རྩ་དོན་དང་མི་མང་ལ་ཕན་པ་གི་ཕྱག་ལས་གནང་འདོད་མང་ཡོད་པ་དེ་གསལ་པོ་ཞེ་དྲག་རེད། གནང་དགོས་ཀྱི་རེད་བསམ་གྱི་འདུག་གནང་མཁན་ཚོ་ལ་ཡིན་པ་ཡིན་ན་ཡང་བསྔགས་བརྗོད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ད་ལྟ་ང་ཚོ་ཁྱུག་ཙམ་བར་མཚམས་བཞག་བྱས་ཡང་ང་ཚོའི་དྲི་བ་ཁག་མུ་མཐུད་ནས་འགྲོ་གི་ཡིན། ད་ཆ་Voice of America་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དང་། བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དྲ་བརྙན་གསར་འགྱུར། ཡང་དྲ་རྒྱའི་ནང་ལ་བོད་དང་འབྲེལ་བའི་གནས་ཚུལ་གྱི་ལས་རིམ་དྲ་སྣང་གི་བོད་དང་། དེ་བཞིན་གནད་དོན་འདྲ་མིན་ལ་གླེང་བའི་དཔྱད་ཞིབ་ཀྱི་ལས་རིམ་བཅས་ཡོད། ད་དུང་བརྗོད་གཞི་དམིགས་བསལ་ཅན་གྱི་ལེ་ཚན་མི་འདྲ་བ་དགུ་ཙམ་ཡོད་པ་དེ་དག་ཐེ་བའི་བོད་དང་རྒྱལ་སྤྱིའི་ཉིན་རེའི་གནས་ཚུལ་ཞིབ་ཅིང་རྒྱས་པ་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་དང་། འཛམ་གླིང་གི་གསར་འགྱུར་གསར་ཤོས་ཁག་ངོ་སྤྲོད་ཞུས་པའི་འགོ་བརྗོད་གསར་འགྱུར་གྱི་དྲ་བརྙན་བརྙན་འཕྲིན་ལེ་ཚན་དང་། ཆེད་ལས་སྣ་ཚོགས་ནང་ཡོད་པའི་བོད་མི་ཁྱད་པར་ཅན་ཚོའི་ཡིད་དབང་འཕྲོག་པའི་ལོ་རྒྱུས་དང་ཉམས་མྱོང་ངོ་སྤྲོད་ཞུས་པའི་དྲ་བརྙན་གླེང་མོལ་ཅེས་པའི་ལེ་ཚན་གཉིས་ཀ་ང་ཚོའི་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com་བཅས་ཡིན་པས། གལ་སྲིད་རྣམ་པ་ཚོས་གསར་འགྱུར་གལ་ཆེན་དེ་འདྲ་ང་ཚོའི་རྒྱ་ཆེའི་ལས་རིམ་གསན་མཁན་རྣམ་པ་ཚོ་དང་མཉམ་དུ་གླེང་མོལ་གནང་འདོད་ཡོད་ཚེ། ང་ཚོའི་དྲ་རྒྱའི་འབྲེལ་གཏུག་ཤོག་ལྷེ་ཐོག་ལ་ཕེབས་རོགས་གནང་། ང་ཚོའི་ལེ་ཚན་ཁག་ལག་འཁྱེར་འཕྲུལ་ཆས་Android་དང་iPhone་སོགས་པའི་ཁ་པར་དང་། Kindle་དང་iPad་སོགས་པའི་ལག་ཐོག་གི་སྟབས་བདེའི་རིག་མཛོད་འཕྲུལ་འཁོར་ཐོག་གསན་གཟིགས་གནང་རྒྱུ་ཡོད་པ་མ་ཚད། འབྲེལ་མཐུད་དྲ་རྒྱ་Facebook་དང་། Twitter། WordPress། Google Plus་སོགས་ཐོག་གསན་གཟིགས་གནང་རྒྱུ་ཡོད། བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་ལེགས་པར་ཐུགས་རྒྱུས་ཡོང་བའི་སླད་ཕེབས་རོགས་གནང་། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com་བཅས་ཡིན་པས། རྣམ་པ་ཚོས་དུས་རྟག་ཏུ་གསན་གཟིགས་གནང་རོགས་གནང་། ལགས་སོ། ད་དྲི་བ་གཞན་དག་དེ་རྡ་རམ་ས་ལ་ནས་བློ་བཟང་ལགས་ཀྱིས་ཞུ་གི་འདུག་ཉེ་ཆར་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ཡང་རང་བཙན་དང་དབུ་མའི་བར་ལ་ཡང་གླེང་སློང་མང་པོ་ཞིག་ཡོང་བཞིན་ཡོད། ཟམ་གདོང་རིན་པོ་ཆེ་མཆོག་ནས་དབུ་མའི་ལམ་མི་མང་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཐོག་ལ་ཡང་རང་བཙན་རྩོད་མཁན་ཚོ་གོང་ས་མཆོག་གི་བཀའ་དང་འགལ་གྱི་ཡོད་པ་བརྗོད་པ་དེ་ཚོ་དོན་དངོས་ཤིག་ཆགས་ཀྱི་ཡོད་མ་རེད། ལངས་ཕྱོགས་གཉིས་ཀའི་བསྒྲུབ་བྱ་བོད་མིའི་བདེ་དོན་རེད་ཅེས་བཀའ་སློབ་གསལ་པོ་ཕེབས་ཡོད་རེད། ཡིན་ནའི་གནས་ཚུལ་དེ་ཚོ་སྤྱི་ཚོགས་ཀྱི་ནང་ཡང་ད་དུང་གསལ་པོ་མ་ཆགས་པ་དང་། ཐ་ན་བོད་རང་བཙན་ སེལ་ནང་ལ་ཡ་རྩོད་ཐབས་ཀྱི་ནང་ལ་ཡ་ད་མེད་དུ་མི་རུང་བའི་གཞོན་ནུ་ཚོགས་པ་ཡང་ཨ་ནི་ལྟ་ཚུལ་ལོག་པ་འཛིན་མཁན་ཅིག་རེད་ཟེར་བྱས་བཤད་མཁན་ཡོད་རེད། སྤྱི་ཚོགས་ནང་བཙན་བྱོལ་སྤྱི་ཚོགས་ཆུང་ཆུང་འདི་ད་ཁག་ཁག་གཉིས་སུ་གྱེས་བྱས་བརྟན་ལྷིང་མེད་པའི་ཟང་ཟིང་འདྲ་བོ་ཞིག་ཆགས་འདུག་མི་མང་ནང་ལ་ཡང་མགོ་འཐོམས་པའི་གནས་སྟངས་ཅིག་ཆགས་འདུག་གནས་ཚུལ་དེ་བྱས་ཙང་དབུས་བོད་མིའི་སྒྲིག་འཛུགས་ནས་དེའི་ཐོག་ལ་འགན་འཁུར་ག་འདྲ་ཞིག་ཡིན་པ། འདི་ད་ལྟ་བཀའ་ཤག་སྐབས་14པའི་གཅིག་པོ་ཐོག་ནས་འགན་འཁུར་བ་གང་ཡང་མ་རེད། འདི་སྔོན་ནས་བཀའ་ཤག་རིམ་པའི་ཐོག་ནས་ཡིན་པ་ཡིན་ནའི་ཡང་གོང་ས་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་། ཨ་ནི་ད་འདི་ཁོ་གཞི་རྩའི་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་འདི་དབུ་མའི་ལམ་གཞི་བཞག་པའི་ཐོག་འགྲོ་གི་ཡོད་རེད། ད་ག་ནང་བཞིན་གཞོན་ནུ་གཙོས་པའི་ཚོགས་པ་ཁག་གཞན་དག་རང་བཙན་རྩོད་མཁན་ཡིན་ཟེར་མཁན་ཡོད་རེད། འདི་གས་འགྲིག་གི་མི་འདུག་ཞེས་བྱས་གསུང་མཁན་སུ་གང་ཡོད་མ་རེད། ཡིན་པ་ཡིན་ནའི་ཡང་ད་ང་ཚོའི་སྤྱི་ཚོགས་ནང་རང་བཙན་ཁ་ལ་འཁྱེར་བྱས་གོང་ས་མཆོག་མཚན་སྨད་ཞུ་ཡ་དང་བོད་མི་སྒྲིག་འཛུགས་ལ་སྐྱོན་འཛུགས་བྱེད་ཡ་དང་ཁུངས་མེད་ལུང་མེད་ཀྱི་སྐྱོན་འཛུགས་བྱེད་བསྡད་ཡ་ཡོད་རེད་པ། འདི་གས་བྱས་པ་ཡིན་པ་ཡིན་ན་ཨ་ནི་ཁོ་དགེ་མཚན་གང་ཡང་མེད་ཡོང་དུས་ཁ་འདི་གས་འགྲིག་གི་མི་འདུག་མ་གཏོགས་གཅིག་པའི་རང་བཙན་རྩོད་ན་འགྲིག་གི་མི་འདུག་ཟེར་མཁན་རྩ་བ་ནས་ཡོད་མ་རེད། བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་དེ་དབུ་མའི་ལམ་རེད། དབུ་མའི་ལམ་འདི་མི་མང་ལ་མཁྱེན་རྟོགས་བཟོ་དགོས་ཡ་འདི་ང་ཚོའི་འགན་རེད། འདི་ཐོག་ནས་ང་ཚོའི་གང་བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་གཞིས་ཆགས་ཁག་རེད། སློབ་གྲྭ་ཁག་བཅར་བྱས་ཨ་ནི་གསལ་བཤད་བྱེད་ཡ་དང་གོ་རྟོགས་སྤེལ་ཡ་གི་ང་ཚོའི་ལས་འགུལ་སྤེལ་ཡ་ཡིན། འདི་ང་ཚོའི་འགན་དམིགས་བསལ་འགན་བཞེས་ཡོད་རེད། འདི་ཡོང་དུས་ཁ་ལ་སྤྱི་ཚོགས་ནང་ལ་རང་བཞིན་གྱི་འདི་གོ་གནོན་ཐེབས་དགོས་ཡ་དེ་ནི་གང་ཡོད་མ་རེད། ད་གཙོ་བོ་འདི་ད་རང་བཙན་ཁ་ལ་འཁྱེར་བྱས་ཨ་ནི་གོང་ས་མཆོག་མཚན་སྨད་ཞུ་བསྡད་པ་ཡིན་ན་ད་དགུང་ལོ་16ནས་བྱས་བྱས་ད་ལྟ་བར་དུ་སྐུ་ལས་འདི་འདྲའི་བསྐྱོན། ང་ཚོའི་འཛམ་གླིང་སྤྱི་ཡོངས་ནང་ལ་ཁོ་གཟི་བརྗིད་ངོམ་ཆོག་ཡ་དེ་གོང་ས་མཆོག་ཁོང་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་གྱི་ཡིན་པ་ཡིན་ན་ཡང་འདི་འདྲའི་རྒྱ་ཆེན་པོ་ཅིག་ཡོང་ཡོད་དུས་ཁ་ད་ཁོང་ལ་མཚན་སྨད་ཞུས་པ་ཡིན་ན་ཚད་དང་འགལ་བ་ཞིག་རེད་བ། ད་འདི་འགྲིག་གི་མི་འདུག་ཟེར་དུས་ཁ་ད་འདི་འགྲིག་གི་མི་འདུག་ཟེར་དུས་ཁ་ལ་ང་ཚོ་རང་བཙན་རྩོད་མཁན་ལ་སྐྱོན་འཛུགས་བྱེད་ཀྱི་འདུག་ཅི་ཞིག་ད་འདི་མ་རེད། འདི་དབྱེ་བ་ང་ཚོའི་དབྱེ་བ་ཕྱེ་དགོས་རེད་བསམ་གྱི་འདུག་ལགས་འོང་ལ། ད་དཔེར་ན་ཁོང་ཚོའི་དྲི་བ་འདི་ནང་ལ་བོད་གཞོན་ནུ་ལྷན་ཚོགས་ལྟ་བུ་ཆ་བཞག་པ་ཡིན་ན་ད་དཀའ་ངལ་འཕྲད་ཀྱི་འདུག་འདི་དྲི་བ་འདི་ནང་འདུག་འདི་ཐོག་ལ་འགྲེལ་བཤད་ཡོད་ན་རེད། ད་གཞོན་ནུ་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། ཁོ་རང་ཚོ་ལངས་ཕྱོགས་ཡོད་རེད། ཨ་ནི་ཁོ་རང་ཚོ་གི་ལངས་ཕྱོགས་གསལ་བཤད་བྱས་པ་ནང་བཞིན་ཨ་ནི་མི་མང་ཐོག་ནས་ཡིན་པ་ཡིན་ནའི་ཡང་རྒྱབ་སྐྱོར་གནང་དགོས་ཡ་ག་འདྲས་གནང་དགོས་ཡོད་མེད་འདི་མི་མང་ཐུགས་ཐག་གཅོད་དགོས་རེད་བ། འདི་གཞུང་འབྲེལ་མ་ཡིན་པའི་ཚོགས་ཀྱི་གནང་སྟངས་འདི་གནང་སྟངས་རང་རེད། ཡིན་ནའི་གཞོན་ནུ་གི་རང་བཙན་རྩོད་ཀྱི་འདུག་འདི་ནོར་འཁྲུལ་རེད་ཟེར་མཁན་ཕལ་ཆེར་ཡོད་མ་རེད་ཞེས་ཞུ་ཡ་ཡིན་འདི་ལགས། གསར་པ་ཆགས་མ་འགྲོ་བསམ་འདུག་འདིའི་ཐོག་ལ་ཡང་འབྲེལ་བ་ཡོད་པའི་དྲི་བ་གཅིག་ད་རང་ཞོགས་པ་འབྱོར་སོང་། འདི་ཁོ་རང་དབྱིན་ཡུལ་ནས་གཞུང་ཞབས་ཟུར་པ་ཐུབ་བསྟན་དབང་རྒྱལ་ལགས་རེད་ཤག་ཁོ་རང་གིས་བོད་དོན་རྒྱབ་སྐྱོར་ཚོགས་པ་ཁ་ཤས་ནས་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཞུ་གི་ཡོད་མ་རེད། བྱས་ཙང་དེར་བརྟེན་བྱས་དབུས་བོད་མིའི་སྒྲིག་འཛུགས་ནས་ཁོ་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་ལ་ངོས་ལེན་གནང་གི་ཡོད་ན་མེད་ན་ཟེར། ཚོགས་པ་ག་འདྲ་ལ་འདུག་བོད་དོན་རྒྱབ་སྐྱོར་ཚོགས་པ། བོད་དོན་ ཁ་ཤས་ནས་ད་དབུ་མའི་ལམ་ལ་རྒྱབ་སྐྱོར་ཞུ་གི་ཡོད་མ་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཁོ་རང་ཚོ་བོད་དོན་ལ་རྒྱབ་སྐྱོར་གནང་མཁན་རེད་བ། འདི་ཡིན་དུས་སྐབས་ལ་ཨ་ནི་ཁོ་རང་བོད་དོན་ལ་རྒྱབ་སྐྱོར་གནང་ཡོང་དུས་སྐབས་ལ་བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་དབུ་མའི་ལམ་ཡིན་དུས་སྐབས་ལ་རྒྱབ་སྐྱོར་གནང་བ་ཡིན་ན་འདི་ལ་གནང་དགོས་ཀྱི་རེད། ད་ཡིན་ནའི་ཡང་ཁོ་རང་ཚོ་ཚོགས་པ་འགའ་ཤས་ཐོག་ནས་སྒེར་ཐོག་ནས་ཨ་ནི་ཁོ་རང་ཚོ་རང་ཐག་རང་གཅོད་ཡིན་ནའི་ཡང་རང་བཙན་ལ་རྒྱབ་སྐྱོར་ཡོད་ཟེར་ལབ་པ་ཡིན་ན་འདི་ཆོག་གི་རེད་བ། མ་ཆོག་པ་གང་ཡོད་མ་རེད་ཅེས་ཞུ་ཡ་ཡིན་ལགས། ལགས་སོ། ད་ཁོ་རང་གསུངས་ན་སྲིད་བྱུས་དེ་ལ་དབུ་མའི་ལམ་གྱི་སྲིད་བྱུས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དེ་ལ་རྒྱབ་སྐྱོར་ཞུ་ཡོད་མ་རེད་གསུངས། འདི་གསལ་པོ་ཆགས་ར། ལགས་རེད། ལགས། ད་ནང་བཞིན་ཡང་འདི་ཞིག་ཏུ་དྲི་བ་བཀོད་མཁན་གཞན་དག་ཅིག་ད་འབྲུག་ཡུལ་ནས་ཡིན་པའི་ཨ་མི་རི་ཀའི་ནང་སློབ་གྲྭ་ཆེན་མོའི་ནང་ཡོད་པའི་ཨུ་རྒྱན་ལྷ་མོ་ལགས་ཞུ་མཁན་ཞིག་འདུག་ཁོ་རང་གིས་དྲི་བ་གཉིས་བཀོད་ཤག་འདི་ནང་ནས་གཅིག་དེ་ལ་ཡ། བོད་མིའི་ཁྲོད་དུ་ཡ་དབུ་མ་དང་རང་བཙན་གྱི་ལངས་ཕྱོགས་གཉིས་ཆགས་ཡོད་དུས། དེས་བོད་ཀྱི་དཀའ་རྙོག་སེལ་རྒྱུ་ལ་ཡ་འགོག་རྐྱེན་ཡོང་གི་ཡོད་རེད་ཡང་མིན་ན་ཕན་ཐོགས་ཡོང་གི་ཡོད་རེད། ད་དེ་ཁོ་གཙོ་བོ་ང་ཚོའི་བཀའ་ཤག་ཐོག་ནས་ལྟ་གྲུབ་གསུམ་ཞུས་བསྡད་ཡོད་རེད། གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ། གཙོ་བོ་རྡོག་རྩ་གཅིག་སྒྲིལ་གཞི་བཞག་པའི་ཐོག་ནས་ཕྱག་ལས་གནང་བ་ཡིན་པ་ཡིན་ན། ཁོ་རང་བཙན་ཡིན་ནའི་དབུ་མའི་ལམ་ཡིན་པ་ཡིན་ནའི་ཡ་དེང་དུས་ཤེས་ཡོན་ག་རེ་ཡིན་པ་ཡིན་ནའི་བྱོས་རུང་འགྲིག་གི་རེད་བསམ་གྱི་འདུག་ད་གཅིག་སྒྲིལ་གཏོར་ཡ་ཆེད་དུ་གཅིག་སྒྲིལ་ངོས་འཛིན་མ་བྱས་པའི་ཐོག་ནས་ཨ་ནི་ཁོ་ཁ་ལ་རང་བཙན་འཁྱེར་ཁ་ལ་གཅིག་ཡོད་གཅིག་འཁྱེར་བྱས་བེད་སྤྱོད་བཏང་བ་ཡིན་ན་གནོད་ཡ་གི་ཉེན་ཁ་ཡོད་རེད། དེ་སོང་ཙང་གཅིག་སྒྲིལ་གཙོ་བོ་གཞི་བཞག་པའི་ཐོག་ནས་ཨ་ནི་ཁོ་བགྲོ་གླེང་བྱེད་ཆོག་གི་རེད། བསམ་ཚུལ་བརྗེ་ལེན་བྱེད་ཆོག་གི་རེད། དེ་ཡིན་དུས་གཙོ་བོ་མི་མང་གི་བསམ་བློ་འཁྱེར་སྟངས་དང་བེད་སྤྱོད་བཏང་སྟངས་རག་ལས་བསྡད་ཡོད་རེད་བསམ་གྱི་འདུག་འདི་ནང་ནས་ང་ཚོ་གཙོ་བོ་རྡོག་རྩ་གཅིག་སྒྲིལ་བྱས་ཏེ་གལ་ཆེ་ཤོས་རེད། ཆོལ་ཁ་དབྱེར་མེད་ཆོས་ལུགས་རིས་མེད་ཕོ་མོ་འདྲ་མཉམ་ཅིག་ཡོད་རེད་བ། དེ་གའི་ཐོག་རྡོག་རྩ་གཅིག་སྒྲིལ་བྱས་ཏེ་གལ་ཆེན་པོ་འདི་ཡིན་པ་དེ་གསལ་པོ་ཞེ་དྲག་རེད། བོད་ནང་རང་ལུས་མེར་སྲེག་བཏང་མཁན་གཙོས་པའི་བོད་ནང་ཆ་རིགས་ནང་ལོགས་མང་པོ་ཅིག་ནང་ལ་རྡོག་རྩ་གཅིག་སྒྲིལ་གནང་དགོས་ཀྱི་འདུག་གཅིག་སྒྲིལ་དེ་གལ་ཆེ་ཤོས་ཡིན་གསུང་གི་ཡོད་རེད་བ། གཅིག་སྒྲིལ་ཁོ་དེ་ལ་ནུས་པ་ཆེ་རུ་བཏང་ཡག་ཐོག་ནས་ཨ་ནི་ཁོ་སོ་སོ་ལངས་ཕྱོགས་ཟིན་པའི་ཐོག་ནས་ཕྱག་ལས་གནང་བ་ཡིན་པ་ཡིན་ན་འགྲིག་གི་ཡོད་རེད་བསམ་གྱི་འདུག་ ལགས་སོ། ད་དེ་ནས་མ་གུར་སངས་རྒྱས་རྒྱ་མཚོ་ལགས་ཀྱིས་དྲི་བ་ཞིག་གནང་ཤག་བཙན་བྱོལ་བོད་མིའི་དམངས་གཙོའི་ཀ་བ་གསུམ་གྱི་ནང་ལ་གཅིག་ནི་ཁྲིམས་བཟོ་ལྷན་ཁང་ཡིན་ན་ཡང་། ཉེ་ཆར་བྱང་ཕྱོགས་ས་གནས་བོད་མིའི་ཁྲིམས་ཞིབ་ཁང་ཞིག་ནང་སྨན་རྩིས་ཁང་གི་འགན་འཛིན་སོགས་མི་གསུམ་ཐེངས་ཁ་ཤས་ཤིག་ཁྲིམས་ཁང་དུ་འབོད་འགུག་བྱས་ཡོད་ཀྱང་ཕེབས་མེད་པའི་གནས་ཚུལ་བྱུང་ཡོད། དེ་ནི་བཙན་བྱོལ་བོད་མིའི་ཁྲིམས་ཁང་གིས་ཁྲིམས་ཀྱི་འཛིན་བདག་ཡག་པོ་གནང་ཐུབ་ཀྱི་མེད་པ་ཡིན་ན། ཡང་མིན་ན་བཙན་བྱོལ་བོད་མི་ཚོས་ཁྲིམས་ཞིབ་ཁང་ལ་ཡང་བརྩི་སྲུང་བྱེད་ཀྱི་མེད་པའི་རྐྱེན་གྱིས་ཡིན་ན་ཟེར། དེའི་སྐོར་ལ་དགོངས་ཚུལ། དཀའ་ངལ་གཙོ་བོ་དེ་ག་རེ་ཆགས་པ་རེད་ཟེར་དེ། ད་ང་ཚོ་མང་གཙོ་ལམ་ལུགས་ཡིན་དུས་ཀ་བ་གསུམ་ཡོད་དུས་སྒང་ལ་ཁྲིམས་བཟོ་ལྷན་ཁང་ག་ཟེར་དགོས་རེད། ཁྲིམས་ཁང་ཁོ་རང་ཨ་ནི་ཡང་རང་དབང་ཅན་ཡིན་དུས་སྒང་ལ་ཁྲིམས་ཐག་གཅོད་གནང་བ་རེད། ཁྲིམས་ཐག་གཅོད་པ་འདི་མི་མང་སྤྱི་ཡོངས་ནས་འཁྱེར་དགོས་ཡ་གལ་ཆེན་པོ་ཞེ་དྲག་རེད། ཡིན་ན་ཡང་ད་ཁོ་ཡང་ཁ་མཆུ་ད་ག་རང་གཞིར་བཟུང་འགྲོ་སྟངས་འགྲོ་ལུགས་འདི་ད་ལྟ་ཡང་ཁོ་འགྲོ་དང་འགྲོ་བཞིན་པ་ཡིན་དུས་སྒང་ལ་ནི་དོ་བདག་དང་ཁྲིམས་ཁང་བར་དུ་གནད་དོན་རེད་ཅེས་ཞུ་ཡ་ཡིན། ལགས་སོ། ད་དེ་ནས་ཧྲང་ཐུའུ་ཟེར་རྒྱ་གར་མིང་ཅིག་བྲིས་ཤག་ཁོ་རང་གིས་དེའི་ཐོག་དྲི་བ་གནང་ཡ་བྱས་པ་ཡིན་ན། སྲིད་སྐྱོང་མཆོག་ཤེས་རིག་བཀའ་བློན་གྱི་འགན་འཁུར་བཞེས་ནས་ད་བར་ཤེས་ཡོན་གྱི་ཐོག་ལ་ཡར་རྒྱས་ག་ཚོད་བཏང་ཡོད་མེད་དང་། མ་ཚད་སྐུ་ཉིད་ནས་བོད་ཡིག་དེ་ཤེས་ཡོན་གྱི་ཁོངས་སུ་བརྩི་གནང་གི་ཡོད་མེད་དང་། ཡོད་པ་ཡིན་ན་ད་བར་དུ་སློབ་གྲྭ་ཁག་ལ་ཡང་བོད་ཡིག་ཡར་རྒྱས་དང་བརྟན་པོ་བཏང་ཡ་ལ་ཡང་ག་རེ་ག་རེ་ཕྱག་ལས་གནང་ཡོད་ས། ལགས་རེད། ད་ཤེས་ཡོན་འདི་བཀའ་ཤག་ཐོག་ནས་སྐབས་14པའི་ཐོག་གལ་ཆེ་ཤོས་ཡིན། ཟེར་བ་ནང་བཞིན་ང་ཚོའི་འབད་བརྩོན་གྱིས་གང་ལ་གང་འཚམ་གནང་ཡོད་རེད། གནང་བ་གཞིར་བཟུང་ད་ཉེ་བའི་ཆར་ནས་འཛིན་གྲྭ་12ཀྱི་ཨ་ནི་ཁོ་ཡིག་རྒྱུགས་གྲུབ་འབྲས་གཟིགས་པ་ཡིན་པ་ཡིན་ན་གང་ལ་གང་འཚམ་འགྱུར་བ་ཕྱིན་ཡོད་རེད། ད་ཚང་མས་མཁྱེན་གྱི་ཡོད་རེད། ན་ནིང་ལོ་90%ལོན་མཁན་སློབ་ཕྲུག་བཞི་བྱུང་བ་རེད། ད་ལོ་13བྱུང་ཡོད་རེད། བརྒྱ་ཆ་200མང་རུ་འགྲོ་ཡོད་རེད། བརྒྱ་ཆ་70དང་75ལོན་མཁན་ན་ནིང་ལོ་སྤུ་གུ་242བྱུང་བ་རེད། ད་ལོ་345བྱུང་ཡོད་རེད། སྤུ་གུ་100ལྷག་ཙམ་གྱིས་མང་རུ་འགྲོ་ཡོད་རེད། ང་ཚོ་བཙན་བྱོལ་ལོ་རྒྱུས་ལ་གཟིགས་ནའི་རེད། བོད་པའི་སློབ་གྲྭའི་ནང་ནས་བརྒྱ་ཆ་95ལོན་མཁན་ད་ལྟ་བར་དུ་གཅིག་བྱུང་ཡོད་མ་རེད། ད་ལན་བུ་མོ་གཅིག་བྱུང་ཡོད་རེད། འདི་ཡིན་དུས་སྒང་ལ་ཨ་ནི་ཁོ་ཡར་རྒྱས་འགྲོ་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད། ད་ག་ནང་བཞིན་མཐོ་སློབ་ཁག་ལ་འགྲོ་མཁན་བརྒྱ་ཆ་55 56བུད་མེད་ཆགས་བསྡད་ཡོད་རེད། མང་རུ་འགྲོ་གི་ཡོད་པ། ད་ག་ནང་བཞིན་རིགས་གཅིག་རྐང་འཛིན་ཟེར་ནའི་རེད། འདི་ཐོག་ནས་ད་འདི་མཐོ་སློབ་རྗེས་ཚར་བ་ཞིག་MA M.Com འདི་གའི་ནང་ལ་ཕལ་ཆེར་སློབ་ཕྲུག་ད་ལན་70 དོན་གྲངས་ཅིག་ལ་ང་ཚོ་སློབ་ཡོན་ཕུལ་ཡོད་རེད། ལོ་10སྔོན་ལ་60,000་ཕུལ་དགོས་པ་རེད། ད་ལན་400,000མན་ཙམ་ཕུལ་དགོས་པ་རེད། ད་ག་ནང་བཞིན་འདི་གའི་ཐོག་ནས་གང་ལ་གང་འཚམ་འགྱུར་བ་འགྲོ་གི་ཡོད་པ་གསལ་པོ་ཞེ་དྲག་རེད་ཤག་སློབ་གྲྭ་ཁག་ད་ང་ཕལ་ཆེར་གཞིས་ཆགས་ཁག་བརྒྱ་ཆ་90བཅར་ཚར་བ་ཡིན། ད་ག་ནང་བཞིན་སློབ་གྲྭ་ཁག་བརྒྱ་ཆ་90བཅར་ཡོང་དུས་སྒང་ལ་སློབ་ཕྲུག་ཚོ་ཆེད་མངགས་ང་ཆུ་ཚོད་2-3དུས་ཚོད་བཏང་གི་ཡོད། དེང་དུས་སློབ་གྲྭ་ཁག་འགྲོ་དུས་སྤུ་གུ་ཚོ་སློབ་སྦྱོང་བྱེད་དབྱིངས། ད་ག་ནང་བཞིན་ཕ་མ་དང་སྤུན་ཀྱག་སྤྱི་ཚོགས་ནང་ལ་ཤེས་ཡོན་ལ་དབྱིངས་འདི་གང་ལ་གང་འཚམ་ཞུ་བའི་གི་གནད་དོན་འདི་འདྲས་ཐུག་ཡོང་གི་འདུག་འདི་ཡག་པོ་ཞེ་དྲག་རེད་ཤག་བསམ་གྱི་འདུག་འདི་ཐོབ་པའི་ཐོག་ནས་ཨ་ནི་ཡང་ང་ཚོའི་འབད་བརྩོན་བྱས་ཏེ་བྱེད་མུས་ཡིན། ད་ག་ནང་བཞིན་བོད་ཡིག་གལ་ཆེན་པོ་ཡིན་དང་ཡིན། ཨ་ནི་ང་ཚོའི་གི་ཆོས་རིག་གཞུང་བོད་སྐད་ཡིག་འདི་གལ་ཆེན་པོ་ཡིན་དུས་སྒང་ལ་ང་ཚོ་ཤེས་ཡོན་སྲིད་བྱུས་དགོངས་དོན་ཨ་ནི་ལག་བསྟར་བྱས་བྱས་ང་ཚོ་འགྲོ་དང་འགྲོ་བཞིན་པ་རེད། དམིགས་བསལ་བུན་ཐར་ཁག་ལ་བུན་ཐར་ས་ཆ་དེ་ནང་ལ་ང་ཚོའི་དགེ་རྒན་འོས་སྦྱོང་བྱེད་ཡ་གི་ཕ་གིའི་ལྟེ་གནས་ཅིག་བཙུགས་ཡོད་རེད། འདི་ནང་ལ་ལོ་4ནང་ལ་ང་ཚོ་ད་དགེ་རྒན་གྱི་ལག་ཁྱེར་ཆ་ཚང་ཡོད་པའི་གི་སློབ་ཁྲིད་གནང་གི་ཡོད་རེད། འདི་ནང་ལ་གཙོ་བོ་ད་གཞི་རྩའི་ད་ལྟ་འགྲོ་དགོས་དེ་རྒྱ་གར་གཞུང་གི་བཀའ་འཁྲོལ་ཐོག་ནས་ལམ་ལུགས་ཤིག་འགྲོ་དགོས་དུས་སྒང་ལ་སློབ་ཚན་འདི་གའི་ཨིན་ཇི་ནས་རེད་དེ། ཡིན་པ་ཡིན་ནའི་ཡང་ལོ་4རིང་ག་ལ་ང་རང་ཚོ་སློབ་གྲྭ་ལ་དགོས་ཡ་དགེ་རྒན་དེ་ལ་ང་ཚོའི་སློབ་སྦྱོང་སྤྲད་ཐུབ་ཀྱི་ཡོད་དུས་སྐབས་ལ་འདི་ནང་ལ་ཨ་ནི་ང་ཚོའི་ནང་ཆོས་རེད། རིག་གཞུང་རེད། སྐད་ཡིག་རེད། འདི་གའི་སྤྱི་ཡོངས་ད་ག་ནང་ཤེས་ཡོན་སྲིད་བྱུས་དགོངས་དོན་བོད་ཡིག་ཐོག་ནས་རིམ་པས་རིམ་པས་རིམ་པས་ཨ་ནི་ཁོ་སློབ་ཁྲིད་བྱེད་ཐུབ་ཡ་གི་འབད་བརྩོན་ཞུ་གི་ཡོད་རེད། ད་ལྟ་འཛིན་གྲྭ་5པ་བར་དུ་སློབ་གྲྭ་སྤྱི་ཡོངས་ནས་སློབ་ཁྲིད་གནང་གི་ཡོད་རེད། ད་གང་ཟེར་བོད་སློབ་འཛིན་སྐྱོང་ཚོགས་པ་མ་གཏོགས་གཞན་པ་གནང་གི་ཡོད་རེད། ད་ཡིན་ནའི་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་ལ་ཡིན་པ་ཡིན་ནའི་གནང་ཡ་གི་ང་ཚོའི་གོམ་པ་སྤོ་ཡ་གི་འབད་བརྩོན་བྱས་དང་བྱེད་བཞིན་པ་རེད། འདི་ཡོང་དུས་སྒང་ལ་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ཡ་དེ་གལ་ཆེན་པོ་བརྩིས་པའི་ཐོག་ནས་ཨ་ནི་ང་ཚོའི་འགྲོ་སོང་ཡིན་པ་ཡིན་ནའི་ཕོན་ཆེན་པོ་བཏང་བའི་ཐོག་ནས་ཨ་ནི་ད་ལྟ་ལ་དྭགས་ཁུལ་ལ་རེད། ཨ་ནི་མ་སུ་རི་ལ་རེད། ད་ག་ནང་བཞིན་བལ་ཡུལ་ཁུལ་ལ་རེད། ཨ་ནི་ང་ཚོ་འབད་བརྩོན་བྱས་དང་བྱེད་བཞིན་པ་རེད་ཅེས་ཞུ་ཡ་ཡིན་ལགས། ལགས་སོ། ད་དྲི་བ་ཞུ་གི་དེ་ཡང་ཕལ་ཆེར་འདི་དང་འདྲ་པོ་ཅིག་རེད་ཤག་སྔགས་པ་མཁས་གྲུབ་ལགས་ནས་གསུང་གི་འདུག་དེ་ཁོ་རང་གིས་ཟེར་ན། དེང་སང་ཕྱི་རྒྱལ་གྱི་རྒྱལ་ཁབ་ཁག་ནང་ལ་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཡང་བོད་སྐད་ཤེས་པའི་བོད་ཕྲུག་གཅིག་མཐོང་དུས་ཧང་སང་སང་ར་ཞིག་ཡ་མཚན་སྐྱེ་བའི་གནས་སྟངས་ཤིག་ཆགས་འདུག་ད་གནས་སྟངས་དེ་ཐོག་ནས་ད་བོད་སྐད་ལ་མཐོང་མེད་པ་ཅིག་མཐོང་གི་ཡོད་རེད་པ། དེ་ལ་ཡང་ད་འགྱུར་བ་གཏོང་ཡག་གི་ཐབས་ཤེས་ག་རེ་ཡོད་མེད་དང་། ཨ་ནི་སྐད་ཡིག་རྒྱུན་འཛིན་གྱི་ལས་དོན་དང་བོད་དོན་འཐབ་རྩོད་ཀྱི་ལས་དོན་གཉིས་གལ་ཆེ་ཆུང་ཁྱད་པར་ཡོད་རེད་ཡོད་མ་རེད། ཡིན་དང་ཡིན། ཁོ་བོད་མི་ཡིན་ཚར་བའི་གཞུག་ལ་སོ་སོ་དང་སེམས་ཤུགས། བོད་མི་ཡིན་པའི་ཚོར་བ་དགོས་ཡ་དེ་གལ་ཆེ་ཤོས་རེད། འདི་ནང་ནས་ཨ་ནི་བོད་སྐད་དེ་ཡི་གེ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། འདི་སོང་ཙང་ད་ལྟ་ཕྱི་རྒྱལ་ཁག་ལ་ཡོད་པའི་རང་བཞིན་གྱི་དཀའ་ངལ་བྱུང་བསྡད་ཀྱི་ཡོད་རེད། ད་ཁོ་གཟའ་ཟླ་བ་ནས་གཟའ་པ་སངས་བར་དུ་དབྱིན་ཇི་སློབ་གྲྭ་ལ་ད་ཕྱི་རྒྱལ་སློབ་གྲྭ་བཏང་དགོས་ཀྱི་ཡོད་རེད་པ། ཨ་ནི་ཕྱི་རྒྱལ་སྐད་ཡིག་ཐོག་ནས་སྦྱང་དགོས་ཀྱི་ཡོད་རེད། དེ་ནས་གཟའ་སྤེན་པ་ཉི་མ་ལ་ཨ་ནི་སྤྱི་མཐུན་ཚོགས་པ་ཨ་ནི་ཡུ་རོབ་རེད། ཨ་རི་ག་པར་ཡིན་པ་ཡིན་ནའི་ཡང་ཁོ་བོད་ཡིག་བསླབ་ཡ་དེ་བོད་སྐད་དང་ཨ་ནི་ཁོ་གཞས་སྣ་ཡིན་པ་ཡིན་ནའི་ཡང་ཨ་ནི་དཔེ་ཆ་ཅིག་ཡིན་པ་ནི་ཀློག་ཡ་གི་འབད་བརྩོན་བྱས་དང་བྱེད་མུས་རེད། འདི་ཐོག་ལ་ཨ་ནི་ཁོ་ཤེས་རིག་ལས་ཁུངས་ཐོག་ནས་ཡིན་པ་ཡིན་ནའི་ཡང་ཐོག་ཁོ་མཐུན་འགྱུར་སྤྲོད་ཡ་ཞིག་ཀློག་དེབ། ད་ག་ནང་བཞིན་ད་ལྟ་ཨ་རི་གི་དོན་གཅོད་ཁང་ནས་ཡིན་པ་ཡིན་ནའི་ཡང་ཁོ་སློབ་ཁྲིད་བྱས་ཀློག་དེབ་ཡོད་རེད་པ། ཨ་ནི་སྟབས་བདེ་བོའི་ཐོག་ནས་སྤུ་གུ་ཚོ་ལ་སློབ་ཁྲིད་བྱེད་ཐུབ་ཡ་ཀློག་དེབ་འདི་འདྲའི་གོ་སྒྲིག་བྱེད་བསྡད་ཡོད། ད་ག་ནང་བཞིན་དྲ་རྒྱ་བརྒྱུད་ནས་ཡིན་པ་ཡིན་ནའི་ཡང་ཨ་ནི་བོད་ཡིག་དང་ཨ་ནི་ཡང་ནང་ཆོས་འདི་འདྲའི་སྦྱང་གནང་གི་ཡིན་པ་ཡིན་ན་རྡ་རམ་ས་ལ་ཁག་ཚོགས་པ་ཁག་ཡོད་རེད། ཤེས་རིག་ཐོག་ནས་ཡིན་ནའི་ཡང་ང་ཚོ་ཤེས་རིག་ལས་ཁུངས་ཐོག་ནས་ཡིན་པ་ཡིན་ནའི་ཡང་དེ་གའི་མཐུན་རྐྱེན་སྤྲོད་ཡ་གི་འབད་བརྩོན་བྱེད་བསྡད་ཡོད། དེ་དུས་གོང་ས་མཆོག་ག་པར་ཆིབས་བསྒྱུར་གནང་བ་ཡིན་པ་ཡིན་ཡང་བོད་མི་ཚོ་ལ་བཀའ་སློབ་གཙོ་བོ་གནང་ཡ་འདི་ང་རང་ཚོ་ཡོད་པའི་གི་ནང་ཆོས་རིག་གཞུང་སྐད་འདི་གི་བདག་པོ་རྒྱག་དགོས་རེད་ད་བྱས་ཀྱི་དུས་རྟག་ཏུ་བཀའ་སློབ་གནང་བ་གཞིར་བཟུང་ང་ཚོའི་ཐོག་ནས་བོད་མི་སྒྲིག་འཛུགས་ཐོག་ནས་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད། འདི་ག་དུས་ཡིན་ནའི་ཡང་མི་མང་ལ་དྲན་སྐུལ་ཞུ་གི་ཡོད་ལ། འདི་ཨ་ནི་སྒྲུབ་ཡ་ལ་མཐུན་རྐྱེན་ཡིན་ནའི་བསྐྲུན་ཡ་གི་འབད་བརྩོན་གང་ཐུབ་བྱེད་ཀྱི་ཡོད་ཞེས་ཞུ་ཡ་ཡིན། ལགས་སོ། ཡང་བསྐྱར་ང་ཚོས་ཁྱུག་ཙམ་བར་མཚམས་བཞག་རྗེས་ཡང་མུ་མཐུད་ནས་ཡོང་གི་ཡིན་ཚུལ། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དྲང་བདེན་དང་ཕྱོགས་ལྷུང་མེད་པའི་སྒོ་ནས་གསར་འགྱུར་ཁ་གསལ་དུས་ཐོག་ཏུ་རྒྱང་སྲིང་བྱེད་བཞིན་ཡོད། གཟའ་སྤེན་པའི་ཉིན་བོད་ས་ཨ་མདོ་མངའ་རིས། ང་ཚོའི་རླུང་འཕྲིན་ལས་རིམ་དུ་ཆོས་རིག་དང་འཕྲོད་བསྟེན། ཕ་ཡུལ་གླེང་སྟེགས་དང་བགྲོ་གླེང་གི་མདུན་ལྕོག་གངས་རིའི་བྲག་ཅ། གཞོན་སྐྱེས་དང་ཤེས་ཡོན། མི་ལོ་50འི་དྲན་ཐོ། སྐྱ་རེངས་དང་པོ་དང་སོ་ཡ་ལ་བཅས་དམིགས་བསལ་ལེ་ཚན་རྣམས་བོད་ནང་གི་ཞོགས་པའི་ཆུ་ཚོད་8པ་ནས་9པ་དང་། ཉིན་གུང་གི་ཆུ་ཚོད་11ནས་2པའི་བར། མཚན་མོའི་ཆུ་ཚོད་10པ་ནས་དང་པོའི་བར་དུ་ཐད་གཏོང་བྱེད་བཞིན་ཡོད། ད་དུང་སྲུང་སྐར་བརྒྱུད་ནས་ཆུ་ཚོད་24་གློག་ཀླད་དང་བརྙན་འཕྲིན་ཀུ་ཤུའི་ཁ་པར་བཅས་སུ་ཡང་གསན་ཐུབ། རླུང་འཕྲིན་གསན་པའི་དུས་སུ་སྒྲ་སྡུད་འཕྲུལ་ཆས་མཆོད་བཤམས་དང་ཁང་པའི་ཕུ་སོགས་ས་ཆ་གཅིག་ལ་རྒྱུན་རིང་མི་འཇོག་པར། སྒོ་དང་སྒེའུ་ཁུང་གི་ཕྱི་ནང་སོགས་ས་ཆ་བརྗེས་པ་ཡིན་ན་སྒྲ་ཇེ་གསལ་དུ་འགྲོ་གི་རེད། འགོག་ཐུབ་པ་བྱུང་ཡོད་ཅེས་འགྲེལ་བརྗོད་བྱས་བཞག་ང་ཚོས་འོད་ཚད་རླབས་རྒྱུན་ཡང་ཡང་བརྗེ་བཞིན་ཡོད་པས་ཉན་མཁན་རྣམ་པས་ཀྱང་དེ་ལྟར་བཙལ་ན་རླུང་འཕྲིན་གསལ་པོ་ཉན་ཐུབ། ང་ཚོས་འོད་ཚད་ཁག་གསུམ་བེད་སྤྱོད་བྱེད་བཞིན་ཡོད་པས་འོད་ཚད་གཅིག་གསལ་བོ་མེད་པ་ཡིན་ན་གཞན་གཅིག་བཙལ་བ་ཡིན་ན་རླུང་འཕྲིན་ཁ་གསལ་རུ་འགྲོ་གི་རེད། རྣམ་པ་ཚོས་VOA ཨ་རིའི་རླུང་འཕྲིན་ཁང་གསན་རྒྱུ་མ་བརྗེད་པ་གནང་རོགས། ལགས་སོ། ད་རེས་ཀྱི་ང་ཚོའི་ལས་རིམ་དེའི་ནང་ལ་ཡ་གསན་གཟིགས་གནང་མཁན་རྣམ་པའི་གི་དྲི་བ་མང་པོ་ཅིག་ཡོད་ཙང་ད་ལྟ་དྲི་བ་དེ་གའི་མར་རིམ་པས་མུ་མཐུད་ནས་འགྲོ་ཡ་ཡིན། ཡིན་ནའི་ད་རེས་ཞལ་པར་ལེན་ཡག་གི་དེ་འདྲའི་གོ་སྐབས་མེད། འོན་ཀྱང་ད་བོད་ནང་ནས་ཞལ་པར་ཕེབས་པ་ཡིན་པ་ཡིན་ན་ང་ཚོས་ཞལ་པར་ལེན་གི་ཡིན། དེ་དོན་དགོངས་འཇགས་གནང་རོགས་གནང་། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་དྲི་བ་གཞན་དག་དེ་ད་འདི་རེད་ཤག་ཆབ་མདོ་ངག་ཕུན་ལགས་ཀྱིས་ད་དྲི་བ་བདུན་ཙམ་ཞིག་གནང་ཤག་འདིའི་ནང་ལོགས་ནས་ད་མང་པོ་ཅིག་བཙན་བྱོལ་ནང་ལོགས་དགེ་རྒན་ཚོའི་སྐོར་རེད་ཤག་བྱས་ཙང་ང་ཚོས་དང་པོ་ནས་དྲི་བ་གཅིག་གཅིག་གནང་རོགས་གནང་ཞུ་ཡོད་རེད། དྲི་བ་བདུན་དུ་ད་གཅིག་བདམས་བཞག་ཡོད། འདི་ཁོ་རང་གི་དྲི་བ་འདི་ད་ལྟ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་ཡ་དགེ་རྒན་གྱི་གླ་ཕོགས་ཆུང་ཤོས་དང་ལས་ཀ་གལ་ཆེ་ཤོས་ཤིག་རེད་བསམ་གྱི་འདུག་དེར་བརྟེན་ཤེས་ཡོན་སྲིད་བྱུས་ཀྱི་ནང་གསལ་བ་ལྟར་ངེས་པར་དུ་དགེ་རྒན་རྣམ་པ་ལ་ཡ་མཐུན་རྐྱེན་འདང་ངེས་ཤིག་བསྐྲུན་དགོས་རྒྱུ་ཐད་ལ་ཡ་སྲིད་སྐྱོང་མཆོག་ནས་དགོངས་ཚུལ་དང་ཨ་ནི་ཕྱག་ལས་འགན་གང་ཙམ་ཞིག་གནང་རྩིས་ཡོད་མེད། ནས་བཙན་བྱོལ་ནང་ལ་བོད་མི་སྒྲིག་འཛུགས་ཀྱི་སྲི་ཞུ་བ་ཚོ་ད་ཕོགས་མཐོ་ཤོས་རེད། འདིའི་འོག་ལ་ཡང་ས་གནས་རང་ཁུངས་ལས་བྱེད་ཁག་མང་པོ་ཅིག་ཡོད་རེད། འདི་གའི་དང་བསྡུར་བ་ཡིན་པ་ཡིན་ན་དགེ་རྒན་ཕོགས་མཐོ་ཤོས་རེད། འདི་ནང་ནས་ཉེ་བའི་ཆར་ལ་མ་སུ་རི་བོད་ཁྱིམ་རེད། རྡ་རམ་ས་ལ་བོད་ཁྱིམ་གྱི་དགེ་རྒན་གྱི་ཕོགས་སྤར་ཚར་ཚར་རེད། ཨ་ནི་ང་རང་ཚོ་བོད་མི་སྒྲིག་འཛུགས་ཐོག་ནས་ཡིན་པ་ཡིན་ན་ཡང་དེ་ལས་བྱེད་ས་གནས་རང་ཁུངས་ལས་བྱེད་ཁོ་རང་ཚོ་གི་ཡང་ཕོགས་སྤར་ཡག་གི་དེ་བཀའ་མོལ་འགྲོ་དང་འགྲོ་བཞིན་པ་རེད། སམ་བྷོ་ཊ་ཁོངས་ལ་ཡོད་པའི་གི་ལས་བྱེད་ང་ཚོ་དགེ་རྒན་ཁོ་རང་ཚོ་གི་ཕོགས་སྤར་ཡག་དེ་འགྲོ་དང་འགྲོ་བཞིན་པ་རེད། ཡིན་མ་གཏོགས་བོད་སློབ་འཛིན་སྐྱོང་ཚོགས་པའི་འོག་ལ་ད་རྒྱ་གཞུང་གི་ཡོད་རེད། ད་ལྟ་བར་དུ་ཡོད་ཤག་འོག་ལ་ཡོད་པའི་དགེ་རྒན་འདི་གའི་ཕོགས་མཐོ་པོ་ཞེ་དྲག་རེད། བཀའ་བློན་རྣམ་པ་ལས་ཕོགས་ལྡབ་ལོ་བཞེས་མཁན་དེ་འདྲས་ཡོད་རེད། འདི་ཚོ་འདྲ་མིན་སྣ་ཚོགས་རེད། ཡིན་པ་ཡིན་ནའི་བོད་ཁྱིམ་དང་སམ་བྷོ་ཊ་ཁོངས་གཏོགས་ཕོགས་འདི་གའི་སློབ་གྲྭ་ཁག་འགའ་ཤས་སྤར་ཚར་ཚར་རེད། ཡིན་ནའི་ཁོ་ཕོགས་སྤར་ཡག་དེ་གལ་ཆེན་པོ་ཞེ་དྲག་རེད། མཐུན་རྐྱེན་སྤྲོད་ བསྐྲུན་ཡ་དེ་གལ་ཆེན་པོ་ཞེ་དྲག་རེད། མུ་མཐུད་བསྐྲུན་ཡ་འཆར་གཞི་ཡོད་ན་བས་ཟེར་བ་ད་དྲི་བ་དེ་ཡིན་དེ། ལགས་རེད་ལགས་རེད། ལགས་སོ། དེ་ནས་རྒྱ་གར་ནས་ཡང་བསྟན་འཛིན་སྒྲོལ་དཀར་ལགས་ནས། སྲིད་སྐྱོང་མཆོག་ནས་དེ་སྔ་རྒྱ་གར་ནས་ཆེད་ལས་མཁས་པ་མི་སྣ་1000་ཙམ་ལ་གསོ་སྐྱོང་གནང་རྒྱུའི་དམ་བཅའ་གནང་ཡོད་པ་དེ་ཚོ་ད་ད་ལྟ་ག་ཚོད་ཙམ་འགྲུབ་ཐུབ་ཡོད་མེད་དང་། ཡང་མ་འོངས་པ་ལ་ཡང་མུ་མཐུད་ནས་སློབ་སྦྱོང་བྱེད་མཁན་ཚོ་ཡང་ཕྱི་ལ་གཏོང་རྒྱུ། ཕྱི་རྒྱལ་ལ་ཟེར་གྱི་ཡོད་ས་རེད། ཕྱི་ལ་གཏོང་རྒྱུའི་གོ་སྐབས་དང་ཐབས་ཤེས་སོགས་ག་འདྲ་གནང་ཡག་འཆར་གཞི་ཡོད་ན་ཟེར། ལགས་རེད། དེ་དམ་འབུལ་སྐབས་ལ་ཨ་ནི་བཙན་བྱོལ་ནང་ལ་ཁྱད་ལས་པ་1000་ཐོན་ཐུབ་ཡག་གི་འབད་བརྩོན་དང་། བོད་ནང་ལ་100000་ཐོན་ཐུབ་ཡག་གི་རེ་བ་འདི་ལོ་20་ནང་བྱས་བྱས་ཞུས་ཡོད། དེ་ག་ཚོད་ནས་ཁོ་གྲངས་ཀ་ཅིག་ཡོད། དམིགས་ཡུལ་ཡོད་པ་ཡིན་ན་ཚང་མས་ད་ག་རང་དོ་སྣང་བྱས་བྱས་བགྲོ་གླེང་གླེང་སློང་བྱུང་བྱས་ཚང་མས་ཤེས་ཡོན་སྒང་ལ་འབད་བརྩོན་གནང་གི་རེད་བྱས་བྱས་རེ་བ་བྱས་པ་ཞིག་གསུངས། ད་ད་ལན་སྤྱི་ཚོགས་ནང་གོང་དུ་ཞུས་པ་ནང་བཞིན་རེད། ཤེས་ཡོན་སྒང་དོ་སྣང་ཞེ་པོ་ཅིག་སློབ་ཕྲུག་ཡིན་ན་དོ་སྣང་ཞེ་པོ་ཞེ་དྲག་གནང་གི་འདུག་ད་བོད་མི་སྒྲིག་འཛུགས་ཐོག་གནང་ཡ་ག་རེ་ཡོད་རེད་ཟེར་ན། ད་གཙོ་བོ་ཨ་ནི་སློབ་གྲྭ་ཐོན་ཚར་བའི་མཐོ་སློབ་ལ་ཕེབས་པའི་སྐབས་སློབ་ཡོན་ཕུལ་ཡ་དེ་རེད། དེ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ལོ་10་སྔོན་ལ་4800་རེད། ད་ལྟའི་ཆ་ལ་400,000་ཟེར་ད་ཤེས་རིག་ལས་ཁུངས་གཅིག་པོ་ནས། ད་ནང་བཞིན་རྡ་རམ་ས་ལ་བོད་ཁྱིམ་ནས་འདི་ལས་ལྷག་གནང་གི་ཡོད་རེད། ད་ནང་བཞིན་མ་སུ་རི་བོད་ཁྱིམ་གྱིས་100,000་ལྷག་གནང་གི་ཡོད་རེད། ད་ལོ་རེ་ལ་ཕལ་ཆེར་འབུམ་སྟོང་ཕྲག་གཅིག་མཐོ་སློབ་འགྲོ་སློབ་ཡོན་རང་གནང་གི་ཡོད་རེད། ད་ལན་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཁྱད་ལས་པ་རང་གི་ལག་ཁྱེར། མཐོ་སློབ་ཐོན་པ་གཅིག་པོ་མེད། ཁྱད་ལས་པ་ལག་ཁྱེར་རང་ད་ལན་སློབ་ཡོན་ཞུ་མཁན་70་དོན་གྲངས་བྱུང་བ་རེད། ད་དེ་ཤེས་རིག་ཁོངས་གཏོགས་གཅིག་པོ་རེད། ད་ནང་བཞིན་བོད་ཁྱིམ་ཁག་གཉིས་ནས་ད་དུང་མང་པོ་ཡོད་རེད་བ། དེ་གའི་ཚང་མ་ལ་ང་ཚོ་སློབ་ཡོན་ཕུལ་གྱི་ཡོད་རེད། ཕྱི་རྒྱལ་ཁག་ལ་ཡོང་ཡ་ཆེད་དུ་དེ་ལ་ང་ཚོ་དམིགས་བསལ་འབད་བརྩོན་གནང་དགོས་རེད། ད་བོ་སི་ཊོན་ལ་ན་ནིང་ལོ་གོང་ས་ཆིབས་བསྒྱུར་གནང་བའི་སྐབས་ལ་ཨ་ནི་ཨ་རི་ལ་ཡོད་པའི་མཐོ་སློབ་ཁག་གི་ཨ་ནི་སློབ་གྲྭ་འཛུལ་ཞུགས་བྱས་པའི་གི་ལས་ཁུངས་དེ་གི་འགན་འཛིན་པ་60་རེ་གྲངས་ཤིག་གདན་འདྲེན་ཞུས། ཁོ་རང་ཚོ་ལ་གོང་ས་མཆོག་སོ་སོའི་གཅིག་བཀའ་སློབ་གནང་སེམས་འགུལ་ཤུགས་ཆེན་པོ་ཞེ་དྲག་ཐེབས་སོང་། དེ་ནས་ང་དང་ཤེས་རིག་དྲུང་ཆེ་ཡོད། ང་རང་ཚོ་བོད་ཀྱི་གནས་སྟངས་ཞུ་ཡོང་དུས་སྒང་ལ་བོད་པའི་སློབ་ཕྲུག་བཙུགས་ཀྱི་ཡིན་བྱས་བྱས་ཨ་ནི་ཁས་ལེན་གནང་ཡོད་རེད། ད་ལན་སྤུ་གུ་གཅིག་ང་ཚོ་ཨ་རི་ལ་ཐད་ཀར་བཏང་ཡོད་རེད། འདི་མིན་པའི་སློབ་གྲྭ་ཁག་གཞན་དག་ནས་ལེན་གནང་གི་ཡོད་རེད། ད་ད་ལོ་ཡང་ང་ཚོ་སྤུ་གུ་གཉིས་གསུམ་བཏང་ཡག་འབད་བརྩོན་བྱེད་དགོས། འདི་ལ་ཡང་ཨ་རི་མཐོ་སློབ་ཁག་འགའ་ཤས་སློབ་ཡོན་ཆ་ཚང་ཐོག་ལ་གནམ་གྲུ་ལ་གནང་གི་ཡིན་ཟེར་མཁན་རེ་མེད་ཡོང་གི་འདུག་འདི་ནས་ད་ཕན་ཐོགས་ཆེ་ཤོས་དེ་ག་རེ་ཡོང་གི་འདུག་ཟེར་ན། ཨ་རི་དང་ཡུ་རོབ་ལ་ཡོད་བཞག་པའི་གི་ཕ་མ་ཚོ་སྤུ་གུ་ཚོ་ཨ་རི་གི་མཐོ་སློབ་ལ་སྙན་ཞུ་ཕུལ་བའི་སྐབས་ལ་ད་ཁོ་རང་ཚོ་ལ་བོད་ཀྱི་གནས་སྟངས་དང་བོད་པའི་གི་སློབ་གྲྭ་ཁག་ནས་ཨ་ནི་མཁྱེན་རྟོགས་ཡོང་ཡོང་དུས་སྐབས་ལ་སློབ་ཕྲུག་ཚུད་ཡ་ལ་ད་ནང་བཞིན་སློབ་ཡོན་ང་ཚོ་ལ་100%་རག་དགོས་རེད། ད་རྒྱ་གར་ཕེབས་མཁན་ཡིན་པ་ཡིན་ན། རེད་རེད། ད་ཡིན་ནའི་70་དོན་50་རག་ཡ་ལ་ཏན་ཏན་རང་ཐུགས་ཕན་གསོས་ཀྱི་རེད་བསམ། འདི་སྒང་ལ་ང་ཚོ་འབད་བརྩོན་གནང་དང་གནང་མུས་ཡིན། ལགས་སོ། ད་ད་ལྟ་དྲི་བ་འདི་ང་ཚོའི་ཁོངས་ནས་ཡིན། ད་དེང་སང་བཙན་བྱོལ་སྤྱི་ཚོགས་ནང་ཆ་བཞག་པ་ཡིན་ན་གདན་ས་དང་སློབ་གྲྭ་གཞིས་ཆགས་དེ་ཚོའི་ནང་ལ་མི་ཉུང་རུ་ཕྱིན་པའི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཀྱི་འདུག་ད་ད་ལྟ་ཡང་འདི་དང་ཕྱོགས་གཞན་དག་ཅིག་ལ་ཨ་མི་རི་ཀའི་ནང་བོད་མི་མང་པོ་ཞིག་ད་ཡང་ཕྱག་ལས་གནང་དང་གནང་བཞིན་པར་ད་ལྟ་གོང་ལ་ཡང་ངོ་སྤྲོད་གནང་སོང་། ཁེ་ན་ཌ་ལ་བོད་མི་མང་པོ་ཞིག་ད་ནང་ཕྱག་ལས་གནང་འཆར་གཞི་བཏིང་གནང་བཞིན་པ་རེད། དེ་གཉིས་བར་དུ་ལ་ཡ་ད་དཀའ་ངལ་མང་པོ་ཞིག་འཕྲད་སྲིད་ར། ཕ་གིའི་མི་ཉུང་འགྲོ་གི་རེད། ཕྱི་ལོགས་མང་པོ་ཞིག་བཏང་གནང་བ་ཡིན་ན་དེའི་དཀའ་ངལ་དེ་ཚོ་གདོང་ལེན་ག་འདྲས་གནང་རྩིས་ཡོད་ན། ཨ་ནི་ངས་2004་ལོ་དེ་བར་བཀའ་ཤག་གོང་མ་ལ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ལ་ངས་ཧར་ཝརཌ་མཐོ་སློབ་ཡོད་པའི་སྙན་ཞུ་ཕུལ་མྱོང་། ང་རང་བསམ་ཚུལ་ཞིག་དེ་ན་ག་རེ་ཞུས་ཡོད་ཟེར་ན་2020་ལ་ཕྱི་རྒྱལ་ལ་ཡོད་བོད་མི་དང་རྒྱ་བལ་འབྲུག་གསུམ་ལ་ཡོད་བོད་མི་མི་འབོར་གཅིག་པ་ཆགས་ས་རེད། དཔེར་ན་50%་50%། དེ་གཞི་བཟུང་བོད་མི་སྒྲིག་འཛུགས་ཀྱི་འགྲོ་སྟངས་འགྲོ་ལུགས་ཐོག་ནས་ཡིན་པ་ཡིན་ནའི་ཡང་འགྱུར་བ་བཏང་ཡ་དང་ཕྱག་ལས་གནང་ཕྱོགས་ཐོག་ནས་དགོངས་པ་བཞེས་དགོས་འདུག་ཟེར་ཞུས་པ་ཡིན། དེ་ཞུས་དགོས་དོན་འདི་འདི་རེད། ད་བོད་མི་སྒྲིག་འཛུགས་ཐོག་འདོད་པ་ཡོད་རུང་མེད་རུང་། མི་ཚོ་འདོད་པ་ཡོད་རུང་མེད་རུང་ཨ་ནི་གྲོང་གསེབ་ནས་གྲོང་ཁྱེར་ལ་ཕེབས་ཡ། གྲོང་ཁྱེར་ནས་ཕྱི་རྒྱལ་ཕེབས་ཡ་འདི་འཛམ་གླིང་སྤྱི་ཡོངས་ཀྱི་འགྲོ་སྟངས་ཆགས་བསྡད་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལ་འདི་ཆགས་བསྡད་ཡོད་རེད། ད་ད་ལྟ་བཀའ་ཤག་གི་ཁ་སོ་གདོང་ལེན་བྱེད་དགོས་ག་རེ་ཡོད་ཡོད་འདོད་གང་ལ་མི་མང་པོ་ཅིག་ད་ཕྱི་རྒྱལ་ཕེབས་ཀྱི་ཡོད་རེད། ཕེབས་པ་ནང་ནས་ཁྲིམས་འགལ་བྱས་ནས་ཕེབས་ཀྱི་ཡོད་རེད། བུ་ལོན་ཕོན་ཆེན་པོ་ལོག་ལེན་ནས་ཕེབས་ཀྱི་ཡོད་རེད། ཁ་ཤས་དཀའ་ངལ་ཆེན་པོ་ཤུགས་ཆེན་པོ་ཞེ་པོ་འཕྲད་ཡོང་གི་ཡོད་རེད། ད་འདི་གའི་དངོས་ཡོད་གནས་སྟངས་ཡིན་དུས་སྐབས་ལ་ཨ་ནི་ང་ཚོ་འདི་ག་ཚོད་འུ་རེད། ཁོ་རང་ཚོ་དཀའ་ངལ་ག་རེ་འཕྲད་ནས་འཕྲད་ང་ཚོ་མཐོང་གི་མི་འདུག་འདི་ལ་ཨ་ནི་བདག་པོ་རྒྱག་དགོས་མ་རེད་ཟེར་ཡ་ཡོད་མ་རེད། དཔེར་ན་བོད་མི་གཅིག་བཙོན་ཁང་འཛུལ་བ་ཡིན་ན་ཨ་ནི་ཕྱི་རྒྱལ་ཡོད་པའི་དོན་གཅོད་ལ་འབྲེལ་བ་བྱེད་ཀྱི་རེད། རང་བཞིན་གྱིས་ཕྱི་རྒྱལ་གཞུང་འདི་གིས་ཡང་བོད་མི་སྒྲིག་འཛུགས་འབྲེལ་བ་བྱེད་ཡོང་གི་ཡོད་རེད་བ། ད་འདི་དངོས་ཡོད་གནས་སྟངས་ཡིན་ན་འདི་གས་ལ་ཁྲིམས་མཐུན་ཐོག་ནས་བཏང་བ་ཡིན་པ་ཡིན་ན། ཨ་ནི་ཁོ་དངུལ་ཕོན་ཆེན་པོ་བུ་ལོན་ལེན་མ་དགོས་པ། ནང་མི་ལ་དཀའ་ངལ་ཕྲན་བུ་འཕྲད་མ་དགོས། ཕ་མ་དང་སྤུ་གུ་བར་དུ་སེམས་ཁྲལ་ཆེན་པོ་ཡོང་མ་དགོས་ཐོག་ནས་བྱས་པ་ཡིན་པ་ཡིན་ན་ཐུགས་ཕན་གསོས་པ་འདུག་ཞེས་པའི་ཐོག་ནས་ད་ཁྲིམས་མཐུན་ཐོག་ནས་བཏང་ཡག་གི་འབད་བརྩོན་བྱེད་དགོས་པ། ད་ཁ་ཡོད་ལག་ཡོད་གནས་སྟངས་གཞི་བཞག་པའི་ཐོག་ནས་དེ་ཡིན་ན་ཡིན་ནའི་ཡང་ གཞིས་ཆགས་ཁག་ག་པར་ཕྱིན་པ་ཡིན་ནའི་ཡང་ཨ་ནི་ཁོ་འདི་བཏང་ན་ཡག་པོ་འདུག་ཟེར་མཁན་མང་པོ་འདུག་ཡང་ཁོ་འདི་ལ་ཡང་བསམ་ཚུལ་ཡོད་མཁན་མང་པོ་ཡོད་ཡོང་བསྡད་འདུག་ལགས་རེད། ལགས་སོ། ད་དྲི་བ་གཞན་དག་ཅིག་ལ་ཡ་བསྟན་འཛིན་སྟོབས་རྒྱལ་ལགས་ཀྱིས་དེ་སྔ་སྲིད་སྐྱོང་ལ་ཡ་དྲི་བ་10་ཞེས་པའི་བོད་མིའི་སྒྲིག་འཛུགས་ནས་གོ་སྒྲིག་ཞུས་པའི་དྲི་བ་ཁག་གི་ནང་དྲི་བ་གཅིག་དེ་སྲིད་སྐྱོང་མཆོག་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཚོ་གླ་པ་རྒན་གཞོན་རིམ་པའི་ཐོག་ནས་འདེམས་སྒྲུག་བྱ་རྒྱུ་ཡིན་གསུངས་ཡོད་ན་ཡང་ཉེ་དུས་གལ་འགངས་ཆེ་བའི་ཨ་མི་རི་ཀའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་ནང་ལ་ཡ་ད་སྐུ་ཚབ་དོན་གཅོད་བསྐོ་གཞག་གནང་བའི་སྐབས་གླ་པ་རྒན་གཞོན་གྱི་ཉམས་མྱོང་ཡོད་པའི་ཐོག་ནས་ཐད་མ་སོང་། དེ་རྒྱུ་མཚན་ག་རེ་ཡིན་ན་གསུངས་འདུག་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་འདི་གའི་གླ་པ་རྒན་གཞོན་ཐོག་འགྲོ་གི་ཡོད་རེད། གནས་རིམ་འཕར་ཡ་འདི་གའི་ཡོད་མེད་ན་ཡིག་ཚད་བཏང་བྱས་བརྒྱ་ཆ་15 20 30་ཞིག་འགྲོ་ཡ་ཡོད་རེད། ཁོ་རང་ཡང་གནས་རིམ་འཕར་ཡ་དོན་དག་ལ་འདི་མེད་པ་ཚང་མ་གླ་པ་རྒན་གཞོན་རང་ཐོག་འགྲོ་གི་ཡོད་རེད། ད་དོན་གཅོད་བསྐོ་ཡ་འདི་ཡང་ཁག་ཁག་རེད། ཨ་ལས། དོན་གཅོད་བསྐོ་ཡ་འདི་གས་སུ་ཁ་ཚ་ཕྱི་རྒྱལ་ལ་འབྲེལ་བ་བྱེད་ཡ་དོན་དག་ལ་བསྐོ་གི་ཡོད་དུས་སྐབས་ལ་ཨ་ནི་ཡང་ཁོ་ལས་བྱེད་རྒན་པ་ཡི་བསྐོས་གནང་དགོས་རེད། ཨ་ནི་ཡང་གཞོན་པ་ཡི་བསྐོས་གནང་དགོས་རེད། དཔེར་ན་ད་ད་ལྟ་ཕྱི་རྒྱལ་ཁག་ལུང་པ་ཁག་ང་ཚོ་ཁག་12་ལ་དོན་གཅོད་ཡོད་མཁན་གཟིགས་གནང་དང་། གཞོན་པ་ཡི་ཡོད་རེད། རྡ་རམ་ས་ལ་ཉམས་མྱོང་མེད་མཁན་ཡོད་རེད། ཡོད་མཁན་ཡོད་རེད། རེད། དེ་ཡོད་དུས་སྒང་ལ་འཇོན་པ་ཞིག་བསྐོ་དགོས་པ་རེད། སོ་སོ་བློས་བཀལ་བ་ཞིག་བསྐོ་དགོས་པ་རེད། བྱང་ཨ་རི་གི་དོན་གཅོད་ཁོ་རང་ཡིན་པ་ཡིན་ན་ཨ་རི་བཞུགས་མྱོང་མཁན་རེད། ཝ་ཤིང་ཊོན་རྒྱུས་ཡོད་རེད། ད་ང་དེ་ཐེངས་བཞི་སླེབས་པ་རེད། ཐེངས་བཞི་སླེབས་ནས་ཁོ་རང་ང་མཉམ་དུ་ཕྱག་རོགས་གནང་མཁན་གཙོ་བོ་དེ་ཁོ་རང་རེད། ཉེ་བའི་ཆར་གྲོས་ཚོགས་འཐུས་མི་སྤྱི་ཡོངས་མཇལ་འཕྲད་གནང་ཡ་དེ་ནང་བཞིན་ཨ་རི་གཞུང་ཐོག་ནས་རོགས་རམ་ཞུ་ཡ་ཤེས་ཡོན་ཐོག་ནས་ཨ་རི་ཌོ་ལར་ས་ཡ་2། དྲ་རྒྱ་དང་འདི་གས་ཀྱི་ཨ་ནི་ཁོ་ཐོག་ནས་ཡང་ས་ཡ་1་དང་འབུམ་སོ་གྲངས། འདི་གས་ཆ་ཚང་ཁོ་རང་གནང་ཡོང་དུས་ད་ལྟ་ཡིན་ནའི་ཡང་དོན་གཅོད་མ་གནང་སྔོན་ནས་ཁོ་རང་གི་ཡང་གྲུབ་འབྲས་ཆེན་པོ་ཅིག་ཁ་སོ་འུ་རེ་བྱས་བཞག་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་གནང་ཚར་བའི་རྗེས་སུ་ཡིན་པ་ཡིན་ནའི་ཁོ་རང་ཕྱག་ལས་ཡག་པོ་ཞེ་དྲག་གནང་གི་ཡོད་པའི་ཡིད་ཆེས་ཡོད་པའི་ཐོག་ནས་བཀའ་ཤག་ནང་ལ་ཨ་ནི་ཡང་ཚང་མས་མོས་མཐུན་ཡོད་པའི་ཐོག་ནས་བསྐོས་བཞག་པ་ཅིག་ཆགས་ཡོང་གི་ཡོད། འདི་སོང་ཙང་གླ་པ་རྒན་གཞོན་ཟེར་དེ་ལས་བྱེད་ནང་ལ་རེད་མ་གཏོགས་དོན་གཅོད་ནང་ལ་གླ་པ་རྒན་གཞོན་བརྩིས་པ་ཡིན་པ་ཡིན་ན་ད་ལྟ་དོན་གཅོད་མང་པོ་ཡོད་པ་ན་རྒན་གཞོན་ཆ་ཚང་བཏང་ཡོད་མ་རེད་ཅེས་ཞུ། ཡིན་པ་ཡིན་ནའི་ཡང་ལས་བྱེད་རྒན་པ་ཚོ་ཉམས་མྱོང་ཡོད་པ་དང་ཤེས་འཇོན་གཉིས་ལྡན་ཡོད་པ་དེ་ང་ཚོས་ངོས་འཛིན་བྱེད་ཀྱི་ཡོད། ཁོ་རང་ཚོ་མཐོང་གལ་གནང་གི་ཡོད་ཅེས་ཞུ་ཡ་ཡིན། ལགས་སོ། ད་ང་ཚོ་དུས་ཚོད་མང་པོ་མི་འདུག་ཚེ་དབང་མོན་རྟ་དབང་ནས་ཡ་བཀྲ་ཤིས་ཕུན་བཀྲ་ཕུན་བསྟན་འཛིན་ལགས་ཤཱསྟྲི་རི་ཞུ་གི་ཅིག་གིས་ད་ང་ཚོ་ལ་ཡ་སྐར་མ་ཕལ་ཆེར་16་ཅིག་གི་སྒྲ་འཇུག་ཅིག་བསྐུར་གནང་ཤག་ད་ཁོ་རང་གི་རྒྱུ་མཚན་གཙོ་བོ་དེ་ད་ལྟ་འདས་པའི་ལོ་རྒྱུས་ཕྱི་མིག་བལྟས་པ་ཡིན་ན་ང་ཚོ་བོད་པས་གྲ་སྒྲིག་མེད་པའི་གནས་སྟངས་མང་པོ་ཅིག་བྱུང་ཡོད་རེད། ད་ང་ཚོ་བཙན་བྱོལ་ལ་ཡང་ལོ་མང་པོ་ཅིག་བསྡད་དགོས་བྱུང་བ་ཡིན་པ་ཡིན་ན། ད་བོད་ཀྱི་ཆོས་དང་རིག་གཞུང་མ་ཉམས་གོང་འཕེལ་བཏང་ཡག་ལ་ཡང་གྲ་སྒྲིག་ག་རེ་ཡོད་གནང་བ་ས། གྲ་སྒྲིག་གནང་གི་ཡོད་པས་ས། ལགས་རེད། ད་འདི་གོང་ས་མཆོག་ནས་སྐབས་དང་དུས་ནང་ལ་ཨ་ནི་བཀའ་སློབ་གནང་ཡོད་རེད། 2008་དམིགས་བསལ་ཚོགས་ཆེན་སྐབས་ལ་ཡིན་པ་ནས་སེམས་འཚབ་ཡོད་པའི་ཐོག་ནས་ཐུགས་འཚབ་ཡོད་པའི་ཐོག་ནས་བཀའ་སློབ་གནང་ཡོད་རེད། ད་ང་ཚོས་ག་རེ་ཞུ་བསྡད་དགོས་ཟེར་ན་གཞི་རྩའི་ད་སྲིད་སྐྱོང་རེད། བཀའ་ཤག་དེ་ལོ་5་རིང་ག་རེད། ལོ་5་རིང་ག་ལ་འབད་བརྩོན་གཙོ་བོ་གནང་ཡ་དེ་བོད་དོན་དེ་སེལ་ཐུབ་ཡ། གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་ཡ། བོད་མི་ལ་རང་དབང་བསྐྱར་གསོ་བྱེད་ཡ་རེད། འདི་གནང་བའི་མཉམ་དུ། གལ་ཏེ་ལོ་50་གནས་པ་ཡིན་པ་ཡིན་ན་འདི་ལ་དཔག་པའི་ང་ཚོ་ནུས་སྟོབས་ཆེ་རུ་འགྲོ་ཡ། ནུས་སྟོབས་བརྟན་ཐུབ་ཡ། ག་འདྲ་བྱ་དགོས་རེད། འདི་སོང་ཙང་ཤེས་ཡོན་ཡར་རྒྱས་བཏང་ཡ། ད་ནང་བཞིན་དཔལ་འབྱོར་ཡར་རྒྱས་བཏང་ཡ། སྒྲིག་འཛུགས་ཚགས་ཚུད་རུ་བཟོ་ཡ། ཕྱི་རྒྱལ་ཁག་ལ་འབྲེལ་བ་བྱེད་ཡ། འདི་ལྔ་དང་50་གཉིས་ཀ་མཉམ་དུ་གནང་ཡ་གལ་ཆེན་པོ་ཞིག་རེད། འདི་སོང་ཙང་ད་ལྟ་བཀའ་ཤག་ཐོག་ནས་ལྔ་དང་50་དེ་གཉིས་ཀ་མཉམ་དུ་གནང་དང་གནང་མུས་ཡིན། འདི་སོང་ཙང་ལ་ནི་ཁོ་ཆོས་རིག་གཞུང་སྐད་ཡིག་དེ་གལ་ཆེན་པོ་ཞིག་རེད། སྒྲིག་འཛུགས་ཚགས་ཚུད་པོ་ཡོང་ཡ་གལ་ཆེན་པོ་ཞིག་རེད། རྒྱལ་སྤྱི་སྤྱི་ཡོངས་ལ་བོད་པ་ཡོད་པ་འདི་གའི་ཚང་མ་ནུས་པ་དེ་ཤུགས་ཆེ་རུ་བཏང་ཡ། ནུས་པ་བརྟན་པོ་གནས་ཡ། རྡོག་རྩ་གཅིག་སྒྲིལ་བྱས་གལ་ཆེན་པོ་ཞིག་རེད། ད་འདི་གའི་སྤྱི་ཡོངས་གཞི་བཞག་པའི་ཐོག་ནས་སྲིད་བྱུས་བརྟན་པའི་ཐོག་ནས་ལག་ལེན་བསྟར་བཞིན་པ་རེད་ཅེས་ཞུ་ཡ། འདི་སོང་མཉམ་དུ་བཀའ་ཤག་ནང་ལ་ག་དུས་ནས་སྲིད་བྱུས་གཏན་འབེབས་བྱས་བཀའ་བསྡུར་ལྷུག་པོ་བྱུང་ཡོད་རེད་བ། ཨ་ནི་ཁོ་ཕུགས་རྒྱང་རིང་པོ་ཆ་ཚང་གཟིགས། འཕྲལ་ཕུགས་རྒྱང་གསུམ་གཟིགས་པའི་ཐོག་ནས་སྲིད་བྱུས་བརྟན་པའི་ཐོག་ནས་འགྲོ་དགོས་པ་རེད་ཅེས། ཡིན་ནའི་མཚམས་མཚམས་ད་ཁོ་བསམ་བློ་ནང་བཞིན་ཡོང་མི་འདུག་འཐུས་ཤོར་ཏན་ཏན་འགྲོ་དགོས་པ་རེད། འདི་ལ་དགོངས་སེལ་ཞུ་ཡ་ཡིན། ལགས་སོ། ད་དུས་ཚོད་མི་འདུག་ཞེ་དྲག་འདས་པའི་ལོ་ཁ་ཤས་ནང་སྲིད་སྐྱོང་མཆོག་གི་ཕྱག་ལས་ནང་ལ་ཡ་གྲུབ་འབྲས་ཆེ་ཤོས་དང་མ་འདང་བ་ཆེ་ཤོས་ག་རེ་བྱུང་སོང་གསུངས་འདུག་ཁོ་རང་དྲི་བ་གནང་མཁན་དེ་རྡ་རམ་ས་ནས་བློ་བཟང་ལགས་རེད། རྡ་རམ་ས་བློ་བཟང་ལགས་ཁོ་རང་རྡ་རམ་ས་བཞུགས་སྒར་རྡ་རམ་ས་ལ་རང་བཞུགས་ཡོད་རེད། གྲུབ་པ་འདི་ག་རེ་ཡོད་པ་ཁོ་རང་མཁྱེན་གྱི་རེད། ད་ནང་བཞིན་མི་མང་མཁྱེན་གྱི་རེད། མ་གྲུབ་པ་ག་རེ་ཡོད་པ་འདི་མི་མང་མཁྱེན་གྱི་རེད། ད་འདི་མི་མང་ལག་པ་རང་བཞག་བཞག་ན་ཡག་ཤོས་མེད་རོ། ཡིན་ན་ཡང་གཙོ་ཆེ་ཤོས་འདི་གོང་ས་ཆབ་སྲིད་སྐུ་དབང་གནང་ཚར་བའི་གཞུག་གུ་ལ་ང་ད་འཛམ་གླིང་ཁ་ག་བ་ཡིན་ནའི་བཀའ་བློན་རྣམ་པ་ཚང་མ་བཅར་བ་རེད། ལྷིང་འཇགས་པོ་ཞེ་དྲག་བྱུང་སོང་། འདི་གཙོ་བོ་འདི་མི་མང་གི་རྒྱབ་སྐྱོར་བརྟེན་བྱུང་བ་རེད། འདི་ལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡས་ཡིན། གཙོ་ཆེ་ཤོས་གོང་ས་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་འགྲོ་དགོས་འདོད་ཡོད་སྐབས་ལ་ང་ཚང་མ་ད་ག་རང་ཤར་བ་ཡིན་པ་ཡིན་ན་སྣང་དག་ཡོད་མ་རེད་བྱས་རྗེས་ཞུ་ཡས། འདི་སོང་ཚང་མས་ཀྱི་གོང་ས་མཆོག་ཐུགས་རྗེ་བཀའ་དྲིན་མ་བརྗེད་པའི་ཐོག་ནས་སྐུ་ལས་སྐྱོན་རོགས་གནང་། རྡོག་རྩ་གཅིག་སྒྲིལ་གནང་རོགས། ལྷག་བསམ་རྣམ་དག་ཐོག་ནས་ཞབས་ཕྱི་ཞུ་རོགས་གནང་ཞེས་ཞུ་ཡས། ལགས་སོ། ད་དཔལ་ལྡན་སྲིད་སྐྱོང་མཆོག་ད་རིང་ང་ཚོའི་གསན་གཟིགས་གནང་མཁན་ཚོའི་གི་དྲི་བ་འདི་གའི་ལ་བཀའ་ལན་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། དྲི་བ་གནང་མཁན་མང་པོ་ཞེ་པོ་བྱུང་ཤག་ཨ་ནི་ད་རིང་ཚང་མ་ད་ཕུལ་ཐུབ་ཡོད་མ་རེད། བྱས་ཙང་དགོངས་འགལ་མེད་པ་ཞུ་གི་ཡིན། ཨ་ནི་ད་རིང་ལས་རིམ་ད་ག་མཚམས་བཞག་གི་ཡིན། དཔལ་ལྡན་སྲིད་སྐྱོང་མཆོག་ཐུགས་རྗེ་ཆེ། ཨ་ནི་གཟའ་འཁོར་རྗེས་མའི་ང་ཚོའི་གཟའ་ལྷག་པ་ཉིན་གང་གི་ལས་རིམ་འདིའི་ནང་ལ་ཡ། ཉེ་ཆར་མགོ་ལོག་པད་མ་རྫོང་གི་ནང་གྲྭ་པ་ཞིག་གིས་རང་ལུས་མེར་སྲེག་བཏང་བ་དང་། རྫ་སྟོད་མི་མང་གིས་རྒྱ་ནག་དབུས་གཞུང་ལ་གཏེར་ཁ་སྔོག་འདོན་བཀག་འགོག་བྱེད་དགོས་པའི་ཞུ་གཏུག་བྱས་པ་ལ་ཡ་གྲུབ་འབྲས་བྱུང་ཡོད་མེད་སོགས་ཀྱི་གནད་དོན་ཐོག་ལ་ཡ་བགྲོ་གླེང་ཞུ་ཡ་ཡིན། དེ་དོན་གཟའ་འཁོར་རྗེས་མའི་ལས་རིམ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་གནང་།